བྱམས་བརྩེ་ཟེར་དེ་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། ཆོས་ཁས་མ་བླངས་ནའི་རེད། ཆོས་ལུགས་འདྲ་མི་འདྲ་ག་རེ་བྱས་པ་ཡིན་ནའི་འདི་ཁྱད་གལ་མི་འདུག། Brothers and sisters, we are same, same human being, mentally, emotionally, physically, we are same. We can develop a sense of oneness of humanity. If we make attempt now, next generation, through such education, could be more peaceful generation. ཁོ་བདེ་བ་འདོད་མཁན་དང་སྡུག་བསྔལ་མི་འདོད་པ་ཡིན་པའི་ཆ་ནས་བཟང་སྤྱོད་ལབ་ཡ་དེ་གཞི་རྩ་རེད་ཤག། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་ནས་ཚང་མ་ལ་འཚམས་འདྲི་ཞུ་གི་ཡིན། ང་བསྟན་འཛིན་ནོར་བཟང་ཡིན། འདི་ག་རླུང་འཕྲིན་ཁང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ལ་མ་བརྟེན་པའི་དགོངས་གཞི་འདིའི་ཐོག་ལ་ཡ་དམིགས་བསལ་ཆེད་སྒྲིག་ཞུས་པའི་དེ་རིང་གི་ལས་རིམ་འདིའི་ནང་ལ་ཡ། ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ནང་ན། ༸གོང་ས་མཆོག་གི་དགོངས་གཞི་འདི་དང་འབྲེལ་བའི་ཐོག་ལ་ཡ་བསླབ་གཞི་གཏན་འབེབས་སྐོར་དང་། ལྷག་པར་དུ་བསླབ་གཞི་འདི་སློབ་ཁྲིད་གནང་ཕྱོགས་སོགས་ཀྱི་ཐད་ལ་ཡ་དགེ་བཤེས་ལྷག་རྡོར་ལགས་དང་ལྷན་དུ་བཅར་འདྲི་ཞུ་གི་ཡོད། དགེ་བཤེས་ལྷག་རྡོར་ལགས་ཡིན་པ་ཡིན་ན། དེ་སྔ་དུས་ཡུན་རིང་པོ་ཞིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དབྱིན་སྐད་གསུང་སྒྱུར་གནང་ཡོད་པ་རེད། ད་ལྟའི་ཆ་ལ་ཡ་དགེ་བཤེས་ལགས་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་རེད། དགེ་བཤེས་ལྷག་རྡོར་ལགས་ང་ཚོ་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ལས་རིམ་ཐོག་ཕེབས་པར་འཚམས་འདྲི་ཞུ་གི་ཡིན། ངས་ད་རིང་དང་ཐོག་འདི་ལ་ཡ་བརྗོད་གཞི་གཙོ་བོ་ད་ཨེ་མོ་རིའི་ནང་ལ་ཡ་འདི་ལོའི་ཕྱི་ཟླ་10པའི་ནང་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཐོག་ལ་ཡ་ད་བསླབ་གཞི་གཏན་འབེབས་གནང་ལ་ཉེ་བ་ཅིག་ཆགས་བསྡད་ཀྱི་ཡོད་དུས། འདིའི་སྐོར་ལ་ཡ་དྲི་བ་མ་ཞུས་གོང་དང་ཐོག་དགེ་བཤེས་ལགས་སྐུ་སྒེར་ལྟ་བུ་ཡིན་ན། ཨ་ནི་ཕྱི་ལོ་1989ནས་2005བར་ད་ཡས་མས་བར་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་དབྱིན་སྐད་གསུང་སྒྱུར་གནང་ཡོད་རེད། དགེ་བཤེས་ལགས་གཟིགས་ཕྱོགས་ལ་ཡ་༸གོང་ས་མཆོག་གིས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གསུང་ཡས་ཅིག་རེད་བ་ལ། ཨ་ནི་དགོངས་པ་འདི་ད་ཅིག་ཐོག་མར་ག་དུས་ནས་ཅིག་བཞེས་འགོ་བཙུགས་ཡོད་པ་དགོངས་གནང་གི་ཡོད་ན། ད་དེ་ལབ་ཁག་པོ་འདྲ་ཅིག་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་གསུང་དེ་ཅིག་ལ་ང་ཚོས་དུས་རྟག་ཏུ་ཨ་ནི་མ་གྱུར་སེམས་ཅན་ཐམས་ཅད་ཟེར་སྨོན་ལམ་བརྒྱབ་བསྡད་ཀྱི་ཡོད་ན། དེ་ཁ་ཙམ་མིན་པར་སེམས་ཅན་ཐམས་ཅད་ལ་ཕན་ཡས་ཀྱི་ལག་ལེན་ཐོག་ལ་ཅིག་བྱེད་དགོས་རེད་བ་ཟེར། དེ་ད་ནང་ཆོས་དང་ཐེག་པ་ཆེན་པོའི་གི་ད་བསླབ་བྱ་དགོངས་གཞི་དེ་ད་སྐུ་མདུན་སྔོན་མ་ནས་ཡོད་ཡོད་པ་རེད་བ། དེ་འདྲ་ཡིན་དུས་ད་དགོངས་གཞི་འདི་གཞི་བཞག་བྱས་ནས་ད་ཅིག་ཚན་རིག་དང་ནང་ཆོས་གོ་བསྡུར་བྱེད་ཡས་ཡིན་ན་རེད། དེ་མིན་ན་ག་འདྲ་འདྲ་བྱས་ཡིན་ན་ད་སྤྱི་པ་ལ་མང་ས་དེ་ལ་ཕན་ཡས་ག་རེ་ཡིན་ན་དེ་དགོངས་པ་ཤུགས་ཆེན་པོ་ད་དུས་ཚོད་འདི་འདྲ་ཅིག་ལ་འགོ་ཚུགས་རེད་ཞུ་ཡས་མི་འདུག་སྟེ། དེ་རྒྱུན་རིང་པོ་ནས་སྐུ་མདུན་ཐུགས་ལ་དེ་ཡོད་རེད་བསམ་གྱི་འདུག། ཨ་ནི་དེའི་སྒང་ལ་དེང་སང་གི་འཛམ་བུ་གླིང་ནང་ལ་ད་ཁོར་ཡུག་ཉམས་ཆག་འགྲོ་ཡས། ཨ་ནི་ལུང་པ་ཕན་ཚུན་ནང་ལ་ད་ཟེར་རེས་རྒྱག་རེས་ཤོར་ཡས་དང་དེ་འདྲའི་རྙོག་དྲ་མང་པོ་བྱུང་བྱུང་བསྡད་དུས། ཨ་ནི་སྐུ་མདུན་དེ་དགོངས་པ་བཞེས་བྱས་ནས་ད། The 20th century was century of bloodshed. 21st century should be century of dialogue གསུང་གི་འདུག་བ། བྱེད་དུས་ད་ཞི་བདེ་དང་འཆམ་མཐུན་ཐོག་ལ་བསྡད་ཐུབ་ཡས་ཅིག་དེ་འདྲའི་དགོངས་པ་བཞེས་ཀྱི་འདུག་བ། ཨ་ནི་ལྷག་པར་དུ་ཅིག་ད་རིམ་པས་རིམ་པས་ག་བ་ཡིན་ན་ཕྱི་དངོས་པོའི་གི་དེ་ཁོ་རང་རྗེས་ལ་ཕྱིན་ནས་ཨ་ནི་བཟང་སྤྱོད་ཉམས་ནས་དཀའ་ངལ་མང་པོ་ཅིག་ཡོད་པ་གཟིགས་བསྡད་དུས། ད་བཟང་སྤྱོད་དགོས་འདུག་བཟང་སྤྱོད་དགོས་འདུག་ཟེར་གསུང་ཡས་དེ་ཡང་རྒྱུན་རིང་པོ་ཞེ་པོ་ཕྱིན་ས་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་སྐུ་མདུན་བཀའ་སློབ་ག་དུས་གནང་ན་ཤུགས་བྱས་ཏེ་ཡ་རབས་སྤྱོད་བཟང་བྱེད་དགོས་རེད་གསུངས་བསྡད་ཀྱི་འདུག་བ། གསུངས་བསྡད་ཀྱི་འདུག་བ། དེ་སྤྱོད་ཚུལ་དགོངས་པ་ནང་ལ་ཡོད་ཡོད་པ་རེད། ད་འཛམ་བུ་གླིང་སྤྱིའི་ནང་ལ་ཡ་རབས་སྤྱོད་བཟང་ཟེར་དེ་བཀའ་མོལ་གནང་ཡོང་དུས། ད་དེ་ག་དུས་ཚུགས་མེད་ངས་ཏག་ཏག་བཤད་ཁག་པོ་རེད་དེ། ཕལ་ཆེར་ང་སྐུ་སྒེར་ཡིག་ཚང་ཡོད་དུས་ད་དུས་དུས་ནས་དགོངས་པ་ཕལ་ཆེར་ཡོད་ཡོད་པ་འདྲ་ཅིག་ཡིན་ས་རེད། དཔེར་ན་དེ་རྗེས་དེ་བ་ལ་ད་ད་ལྟ། རྒན་ལགས་སྐུ་སྒེར་ཡིག་ཚང་ཡོད་གསུངས་འདུག་ག་ལ། 89། 89རྗེས་ལ་རེད་བ། 89རེད། 89རྗེས་ལ་རེད་བ། དེ་བྱེད་དུས་དེ་རྗེས་དེ་བ་ནས་ད་ལྟ་དེ་ག་རེ་ཟེར་དགོས་རེད། སྔོན་ལ་ཕལ་ཆེར་ཕྱག་དེབ་དེ་ཚོ་ཐོན་སོང་ང་། དེབ་ཆུང་དེ་ཚོ་ཐོན་སོང་ང་། སྙིང་རྗེ་དང་མི་སྒེར་ཟེར། Compassion and Individual ཟེར་བ་དང་། Global Responsibility ཟེར་བ་དང་། Human Approach to World Peace ཟེར་དེ་ཚོ་བྲིས་གནང་སོང་ང་། འདི་སྤྱི་ལ་ཕན་རང་གིས་བྲིས་གནང་སོང་ང་། ཆོས་ཀྱི་གལ་ཡོད་མ་རེད་དེ་ན། ཨ་ནི་རིམ་པས་རིམ་པས་ད་ལྟ་དེ་ག་རེ་ཟེར། Ethics for the New Millennium སྟོང་ལོ་གསར་པའི་ནང་གི་ཨ་ནི་བཟང་སྤྱོད་ཉམས་ལེན་སྐོར་ལ་བྲིས་གནང་སོང་། ད་དེ་མི་སྤྱི་ལ་ཕན་རང་དགོངས་པ་བཞེས་རེད། ད་དེ་དུས་ད་ལྟ་secular ethics རང་གི་ཐ་སྙད་ཞེ་པོ་བེད་སྤྱོད་བཏང་ཡོད་མེད་ངས་གསལ་པོ་ཅིག་དྲན་གྱི་མི་འདུག་ཕལ་ཆེར་ཞེ་དྲག་རང་མེད་བསམ་པ་འདྲ་ཅིག་ད་དེ་མཇུག་ནས་ཨ་ནི་ད་ལྟ་secular ethics ཟེར་དེ་ཕལ་ཆེར་ང་སྐུ་ཡིག་ཚང་ཡོད་པའི་སྐབས་དེ་བ་ནས་ད་བེད་སྤྱོད་བཏང་ཡིན། དེ་བལྟས་བྱས་ནས་དུས་ཕྱིས་སུ་གང་ལ་གང་འཚམ་ང་འདི་བ་དཔེ་མཛོད་སླེབས་ཚར་བའི་རྗེས་དེ་བ་ལ་བེད་སྤྱོད་བཏང་ཡ་དེ་ཤུགས་ཆེན་པོ་དེ་གནང་ནས་ས་ཆ་མང་པོ་ལ་བཀའ་སློབ་གནང་སོང་ང་། དེ་འདྲས་བྱས་ནས་ཨ་ནི་ག་རེ་ཟེར་བ་རེད། ད་ལྟ་སེ་ཀུ་ལར་ཨེ་ཐིག་སི་ཟེར་དེ་ཡང་རྒྱ་གར་གྱི་མཛད་རིམ་གཞིར་བཞག་བྱས་ནས་བཀའ་གནང་ཡ་འདུག་བྱུང་སོང་ང་། འོ་དེ་འདྲས་འདྲ་ཞིག་རེད། དགེ་བཤེས་ལགས། ང་ཚོས་མར་ཕྱི་མིག་གོང་ས་མཆོག་གི་མཛད་འཕྲིན་ལ་ཡ་མར་ཕྱི་མིག་བལྟས་ཡོང་དུས། ད་རིང་སང་ཉིན་མཁས་པ་ཚོའི་ནང་ལ་ཡ་contemplative science ལབ་ནས་གསུང་གི་འདུག་ནང་པའི་ལྟ་གྲུབ་དང་ཚན་རིག་པའི་དབར་ལ་ཡ་ད་ཅིག་འབྲེལ་བ་ད་དམིགས་བསལ་བ་ཅིག་དང་ཅིག་ག་རེ་ཞུ་དགོས་རེད། དེ་འདྲའི་གི་ལས་རིམ་གསར་པ་འདི་ཨ་ནི་གོང་ས་མཆོག་སྐུ་སྒེར་གྱི་ད་གསར་གཏོད་ཅིག་ལ་ཡ་ངོས་འཛིན་གནང་བསྡད་པ་ཆགས་བསྡད་ཀྱི་འདུག་ད་ལྟ་secular ethics ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པ་འདི་ཨ་ནི་དགེ་བཤེས་ལགས་ཀྱི་གཟིགས་སྣང་ལ་ཡ་ཨ་ནི་ཅིག་དཔེར་ན་མཁས་པ་དང་སྐྱེས་བུ་དམ་པ་སོ་སོའི་གི་ཡང་ཅིག་ཐུན་མོང་མ་ཡིན་པའི་བཞེད་ཕྱོགས་དེ་འདྲ་ཡོང་གི་འདུག་བ་ལ། འདི་secular ethics ད་ལྟ་ཆོས་ལུགས་ལ་མ་བརྟེན་པ་གསུང་ཡས་འདི་གོང་ས་མཆོག་ཉིད་རང་གི་ཨ་ནི་ཅིག་དགོངས་བཞེད་ཡིན་པ་ཡ་དགོངས་གནང་གི་ཡོད་ན། ད་དུང་དང་པོ་ཁྱེད་རང་གིས་ད་ལྟ་contemplative science ཟེར་དེ་སྐུ་མདུན་གྱིས་གསར་པ་བཟོས་པ་ད་ཕལ་ཆེར་མ་རེད། དེ་ཚོ་ད་མི་མང་པོ་གིས་དེང་སང་ཕྱོགས་གཅིག་ལ་ཚན་རིག་དགོས་ཀྱི་ཡོད་རེད། ཕྱི་ལོགས་ཀྱི་འཕྲུལ་ཆས་ཐོག་ནས་བརྟག་དཔྱད་བྱས་ནས་ཚན་རིག་དགོས་ཀྱི་རེད། ཕྱོགས་གཉིས་པ་དེ་ལ་ནང་གི་སྒོམ་སྒྲུབ་ཀྱི་ཉམས་ལེན་ཐོག་ནས་ཡང་inner science ཟེར་གྱི་འདུག་བ། དེ་དགོས་ཀྱི་འདུག་དེ་གཉིས་མཉམ་དུ་འགྲོ་གི་འདུག་ཟེར་ཏེ་ད་མི་མང་པོ་བསམ་ཚུལ་ནང་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་སྐུ་མདུན་དགོངས་གཞི་དེ་ཚོ་ཕར་འགྲེལ་བཤད་རྒྱབ་དུས་ད་ཚིག་དེ་བེད་སྤྱོད་བཏང་བསྡད་ཀྱི་བཏང་གི་ཡོད་རེད་བ། གཞན་སྐུ་མདུན་རང་གི་ཐ་སྙད་ཕལ་ཆེར་གསར་པ་བཟོས་པ་དེ་འདྲས་ད་གང་ཡང་མ་རེད། ད་ནང་བཞིན་ད་ལྟ་secular ethics ཟེར་དེ་སྐུ་མདུན་གྱི་ཐ་སྙད་གསར་པ་བཟོས་པ་གང་ཡང་མ་རེད། སྐྱབས་མགོན་རིན་པོ་ཆེ་ཅིག་ཐ་སྙད་གསར་པ་བཟོས་ནས་འདི་ངའི་ཡིན་གཅིག་ཡིན་ཟེར་ཅིག་མཉེས་པོ་ཡང་ཡོད་མ་རེད། དྲང་པོ་བཤད་ན། ངས་བྱས་ཡིན། གཞན་དག་བྱས་མི་འདུག་ཟེར། ངས་རྩ་བ་འགོ་བཙུགས། ང་ཚོ་གཞན་དག་ཡིན་ན་ངས་ཐོག་མར་བྱས་ཡིན་ཟེར་ཞིབ་པར་གསུང་གི་དེ་སྐུ་མདུན་རྩ་ནས་གསུང་གི་མ་རེད་དེ། ངས་བྱས་ཡོད་རྩ་ནས་གསུང་གི་མ་རེད། སྐུ་མདུན་གྱིས་ཁོ་དངོས་གནས་ག་རེ་ཕན་གྱི་འདུག་ད་དེའི་སྒང་ལ་ཤུགས་རྒྱབ་ཀྱི་འདུག་བ། བྱས་ཙང་ད་ལྟ་secularism ཟེར་དེ་ཚོ་ད་ལོ་མང་པོ་གོང་ནས་ད་ལྟ་ཨ་མི་རི་ཀ་དང་ཧྥ་རན་སི་དང་དེ་ཚོ་ནང་ལ་བེད་སྤྱོད་བཏང་ནས་ཡོད་ཡོད་པ་རེད། ཅར་ཆི་དང་སི་ཊེ་ཊི་ཟེར་མཁན་དེ་ཁ་ཁ་བྱས་ནས་ཆོས་གཅིག་པུ་གིས་ད་འགྲིག་གི་མི་འདུག་རེད་བ། ཨ་ནི་ཁོ་ཆོས་དང་འབྲེལ་བའི་གི་བཟང་སྤྱོད་དེ་འགྲིག་གི་མི་འདུག་དེའི་དཔེ་དེ་ཟུར་དུ་སི་ཊེ་ཊི་གིས་སྟངས་འཛིན་བྱེད་དགོས་འདུག་ཟེར་རེད་བ། ད་ཆོས་ལུགས་ཀྱི་བཟང་སྤྱོད་སྤེལ་ཡས་དེ་ཚོ་སྔོན་མ་དེ་ནས་སྟངས་འཛིན་བྱེད་ཀྱི་ཡོད་རེད་བ། ད་ཆོས་ལུགས་ཀྱི་ནུས་པ་དེ་ཚོ་ཉམས། བཟང་སྤྱོད་དེ་ཚོ་ཞེ་པོ་སྟངས་འཛིན་བྱེད་མ་ཐུབ་དུས། ཨ་ནི་དེ་ཡང་བཟང་སྤྱོད་དེ་ཡང་ཨ་ནི་འཇིག་རྟེན་བཀོད་པ་པོ་དཀོན་མཆོག་ཡོད་རེད། གཅིག་ཡོད་རེད་ཟེར་མཐོང་ཡ་མེད་མཁན་མང་པོ་ཅིག་བཤད་དུས། ད་མི་མང་པོ་ཅིག་གིས་ད་དེ་ཞེ་དྲག་ཕན་ཐོགས་ས་མ་རེད། ད་ཁོ་འཇིག་རྟེན་མི་གི་སྤྱི་བཏང་གི་ཉམས་མྱོང་གི་ཐོག་ནས། སྤྱི་བཏང་གི་ད་གོ་ཚོད་དང་ཤེས་ཚོད་ཀྱི་ཐོག་ནས་ཨ་ནི་བཟང་སྤྱོད་ཅིག་སྤེལ་དགོས་འདུག་ཟེར། ད་བསམ་བློ་དེ་འདྲས་བྱས་ནས་སེ་ཀུ་ལར་ཨེ་ཐིག་སི་ཟེར་མཁན་འདུག་ད་བྱུང་འདུག་བ། ནུབ་ཕྱོགས་པ་ནང་ནས་ད་སྔོན་མ་ནས་ཡོད་རེད། དེ་ཚོ་ཡོད་རེད། ཡིན་ན་ད་ལྟ་སྐུ་མདུན་གྱི་ཐུན་མོང་མ་ཡིན་པ་དེ་ག་རེ་ཟེར་ན། ད་དེ་ཚོ་སྔོན་མ་ཁ་ཤས་ཀྱིས། མཁས་པ་ཁ་ཤས་ཀྱི་བསམ་ཚུལ་ཡོད་བསྡད་པ་དང་འདུག་སེ་མ་ཡིན་པ་བྱས་ནས། ད་དེ་ཛ་དྲག་ཆགས་ཤག་འཛམ་བུ་གླིང་མི་སྤྱི་ལ་ད་ཡ་རབས་བཟང་སྤྱོད་སྤེལ་ཡས་དེ་ད་ཛ་དྲག་ཆགས་ཤག་ད་དེ་དཔེ་དེ་འདུག་སེ་ཕར་འགྱངས་ཚུར་འགྱངས་བྱས་ནས་འགྲིག་མི་འདུག་མགྱོགས་པོ་བྱེད་དགོས་འདུག་ཟེར་བྱས་ནས། ད་དཔེ་ཞེ་པོ་ཅིག་གི་དངོས་གནས་ཐུགས་ཁུར་རང་བཞེས་ནས་སེམས་ཁྲལ་རང་བྱས་ནས་དེ་གནང་མཁན་ཕལ་ཆེར་སྐུ་མདུན་མ་གཏོགས་ཁག་པོ་རེད། དེར་སྐུ་མདུན་ནང་བཞིན་ཕལ་ཆེར་ཁག་པོ་རེད། དེ་བྱེད་དུས་ད་སྐུ་མདུན་གྱིས་འདི་གནང་ནས་ད་ད་ལྟ་ངོ་མ་ནས་ད་ལྟ་Mind Life སེམས་དང་ཚེ་སྲོག་གི་ཚོགས་འདུ་སྐབས་ལ་ཡི་Call to Care ཟེར་མཁན་འདི་ཚོའི་སྐུ་མདུན་གྱི་ཤུགས་རྐྱེན་ཡོད་རེད། ཚང་མ་ད་དེ་ཚོར་སོགས་ཤུགས་རྐྱེན་མང་པོ་ཐེབས་ཡོད་རེད། ཡུ་ནི་ཝར་སི་ཊི་མང་པོ་ནང་ལ། ད་ད་ལྟ་Secular Ethics Education བསླབ་ཡས་འདི་སྒང་ལ་ད་དེ་སློབ་གྲྭ་ཁག་ལ་བསླབ་དགོས་འདུག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དུས། ཁོ་ཆོས་ལུགས་ལ་བརྟེན་པ་ཡིན་ན་ཆོས་ལུགས་ལ་ག་རེ་བརྟེན་དགོས་རེད། རྙོག་དྲ་རེད། ལྷག་པར་དུ་འགའ་ཤས་ཅིག་གིས་ཆོས་ཁས་ལེན་གྱི་ཡོད་མ་རེད། དེ་ཚོ་ལ་བཟང་སྤྱོད་དགོས་ཀྱི་ཡོད་རེད། དེ་ལས་ཨ་ནི་ག་རེ་ཟེར་དགོས་རེད། གནས་ཚུལ་གཞན་པ་ཅིག་ལ་འགའ་ཤས་ཆོས་ལ་ངོ་རྒོལ་བྱེད་མཁན་ཡོད་རེད། དེ་ཚོ་ལ་བཟང་སྤྱོད་དགོས་ཀྱི་ཡོད་རེད། བྱེད་དུས་ཚང་མ་ལ་ཁྱབ་ཐུབ་པའི་ཅིག་གི་བཟང་སྤྱོད་ད་གང་ལ་གང་འཚམ་ཅིག་ཡང་འགའ་ཤས་བསམ་ཚུལ་ཡོད་རེད། ཚང་མ་ལ་ཁྱབ་ཐུབ་མཁན་བཟང་སྤྱོད་ཟེར་དེ་ཡོང་གི་མ་རེད་ཟེར་མཁན་ཡོད་རེད། ད་དེ་གནས་ཚུལ་གཡུག་སྤྱི་ཡོངས་འདི་བྱས་པ་ཡིན་ན་གང་ཐུབ་ཐུབ་ཅིག་མི་ཚང་མ་ལ་ད་ག་རེ་ཟེར་དགོས་རེད། འབྲེལ་ཐུབ་པའི་གི་བཟང་སྤྱོད་ཅིག་དགོས་ཀྱི་འདུག་ཟེར་བྱས་ནས་ནི་འདི་Secular Ethics ཟེར་ཆོས་ལུགས་ལ་མ་བརྟེན་པའི་ཟེར་དེ་རྒྱ་གར་གྱི་རྩ་ཁྲིམས་གཞིར་བཞག་བྱས་ནས་གླེང་དེ་འདུག་སེ་རེད། ག་རེ་ཟེར་ན་རྒྱ་གར་རྩ་ཁྲིམས་གཞིར་བཞག་བྱེད་དུས་གཞུང་གིས་ཆོས་ལུགས་ཚང་མ་ལ་གུས་བཀུར་བྱེད། ཡིན་ན་ཆོས་ལུགས་གང་ཡང་རུང་བ་ཅིག་ལ་མགོ་འདྲེན་བྱེད་དང་དེ་ཕྱོགས་བྱེད་རོགས་དེ་འདྲས་མེད་པ་བྱེད། State neutralities། ཁོ་རང་གཞུང་ཁོ་རང་ད་བར་ཞུགས་རང་མ་གཏོགས་ཀྱི་དེ་ཇུས་གཏོགས་མེད་པ་བྱེད། དེ་སྐད་ཆ་རེད་བ། དེ་འདྲས་བསམ་བློ་བཏང་ནས་དེ་གཞིར་བཞག་བྱས་ནས་ད་བེད་སྤྱོད་བཏང་གི་ཡོད་རེད་བ། ད་ཡིན་ན་ས་འགའ་ཤས་ཀྱིས་ཡང་secularism ཟེར་ནས་བེད་སྤྱོད་བཏང་གི་ན་འགྲིག་གི་མི་འདུག་ཟེར་འདུག་ཟེར་ལབ་ནས། ད་དེང་སང་ང་ཚོ་གང་ཐུབ་ཐུབ་social ethical emotional learning ཟེར་དེ་བེད་སྤྱོད་བཏང་བསྡད་ཀྱི་ཡོད་རེད། ཁྱེད་ལ་ད་ལྟ་གོང་དུ་གོང་ས་མཆོག་གིས་འདི་ཛ་དྲག་ལ་གཟིགས་བྱས་མགྱོགས་པོ་གནང་དགོས་ཀྱི་འདུག་གསུང་ཡས་འདི་ད་འདི་ག་ཞུ་དགོས་རེད། ལོ་དུས་ག་ཚོད་ལ་ཡ་རྒན་ལགས་གསུངས། ད་གི་ད་ལྟ་གོང་བ་ནང་བཞིན་ལོ་ཞེ་པོ་རང་མ་རིང་གོང་ནས་Mind Life དང་དེ་ཚོ་སྐབས་ལ་ད་ཚོགས་འདུ་ཚོགས་ས་མང་པོ་བཀའ་མོལ་གནང་ཡོད་རེད། ཨ་ནི་ང་རང་རང་གི་སྐུ་མདུན་རྩ་ནས་དངོས་སུ་ད་ཐོས་ཡས་ལ་ཡང་དཔེ་དེ་ཚོ་ཛ་དྲག་རེད་འདུག་བ་ཞེས་བཀའ་གནང་བ་མང་པོ་གོ་མྱོང་། གོ་བྱས་ནས་ད་2000་ཕལ་ཆེར་15་ཡིན་པའི་གཅིག་ལ། ད་ལྟ་ཨེ་མོ་རི་ལ་བཞུགས་མཁན་དགེ་བཤེས་བློ་བཟང་བསྟན་འཛིན་བྱས། དགེ་བཤེས་དགྲ་འདུལ་བྱས། ཨ་ནི་ང་བྱས། སྐུ་སྒེར་ཡིག་ཚང་ང་ཚོ་ཡི་གེ་གཅིག་སླེབས་སོང་། ད་ཁྱེད་རང་གསུམ་གྱིས་འདིའི་དེབ་འདྲ་ཅིག་བཟོ་ཡས་ག་རེ་ཡིན་ན་ཅིག་ཛ་དྲག་གི་ཁྱོད་ཚོས་ཅིག་བྱས་ད་ཟེར་ནས་བཀའ་ཕེབས་སོང་ང་། འོ་དེ་བྱས་ནས་ང་ཚོ་གསུམ་ད་འགོ་བཙུགས་ས་འདུག་སེ་བཙུགས་རེད། ད་ནི་དངོས་སུ་ལས་གཞི་བསྟར་ཡོང་དུས། ང་ཚོ་འདི་བ་ནི་ཞེ་པོ་ཞེ་པོ་བྱེད་ཐུབ་ཡ་མེད་དུས། ད་དགེ་བཤེས་བློ་བཟང་བསྟན་འཛིན་དང་ཁོང་ཚོ་གི་ཕ་གི་ནས་མཐོ་རིམ་སློབ་གྲྭ་རང་ལ་འདི་འཁོར་རྒྱུག་དང་ད་བཟང་སྤྱོད་ལོ་མང་པོ་བསླབ་མྱོང་མཁན་དང་ཚན་རིག་པ་མཁས་པ་དང་མང་པོ་ཡོད་ཙང་ཨ་ནི་དགེ་བཤེས་ལགས་ཀྱིས་དཀའ་ལས་བརྒྱབ་བྱས་ནས་དེ་ཚོ་མི་མཁས་པ་མང་པོ་ད་དཔེ་དེ་20 30་དེ་འདྲས་སྐད་བཏང་ནས་ཟླ་བ་མང་པོ་དམིགས་བསལ་གྱི་ཛ་དྲག་ཐོག་ནས་ཚོགས་འདུ་སོགས་དེ་འདྲས་བྱས་ནས་ཨ་ནི་ང་ཚོ་ད་ལྟ་དེབ་ཀྱི་ཟིན་བྲིས་དང་པོ་Secular Ethics Education་ཟེར་ཏེ་ཤོག་350་ལྷག་ཙམ་ཡོད་རེད། འོ་འདི་ཕལ་ཆེར་ཟླ་བ་3་རེ་4་གཅིག་ནང་འདོན་རེད། དགེ་བཤེས་ལགས། ད་ལྟ་གོང་དུ་གོང་ས་མཆོག་གིས་2015་ལོ་ལ་ཡ་མར་བཀའ་ཡིག་ཕེབས་གསུངས་གནང་དུས་སྐབས་ལ་ཡ། རྣམ་པ་གསུམ་གྱིས་ད་འདི་དེབ་དང་པོ་བཏོན་གནང་བ་འདིའི་ནང་ལ་ཡ་གཙོ་བོ་གཅིག་གི་ད་རྩ་བའི་རྒྱས་པོ་ཡོད་རེད། ཡིན་ནའི་ང་ཚོ་ད་ད་རིང་གི་ལས་རིམ་འདིའི་ཐོག་ལ་སྙིང་བསྡུས་ཅིག་ངོ་སྤྲོད་གནང་དགོས་ན་རྒན་ལགས་ག་རེ་གསུང་དགོས་ན། སྙིང་བསྡུས་བྱས་ན་ད་སྐུ་མདུན་རང་གི་དགོངས་བཞེད་ནང་བཞིན་རེད། ཆོས་ལུགས་མ་བརྟེན་པའི་བཟང་སྤྱོད་ཟེར་དུས་ད་གིན་ངས་གོང་དུ་ཞུས་ཚར་རེད། ཆོས་ལུགས་ལ་མ་བརྟེན་དགོས་པའི་རྒྱུ་མཚན་དེ་རེད་བ། ཁོ་བཟང་སྤྱོད་ཟེར་མཁན་དེ་སུ་ལ་ཡིན་ན་དགོས་མཁན་ཅིག་རེད། ཆོས་ཁས་ལེན་ན་འདྲ་མ་ལེན་ན་དགོས་མཁན་ཅིག་རེད། དེ་འདྲ་ཡིན་ཙང་དེ་འདྲའི་བཟང་སྤྱོད་སྤེལ་ཡའི་ཐབས་ཤེས་དེ་ཡ་གི་དཀོན་མཆོག་གིས་ཅིག་གསུངས་ཡོད་རེད་ཟེར་མཁན་རེད་བ། སངས་རྒྱས་ཀྱིས་ཅིག་གསུངས་ཡོད་རེད་ཟེར་བ་རེད་བ། སོ་སོ་བླ་མས་གསུངས་ཡོད་རེད་ཟེར་དེ་འདྲས་མ་ཡིན་པ་བྱས་ནས་དངོས་ཡོད་གནས་ཚུལ་སྒང་ལ་ད་ཚིག་དེ་ད་ག་རང་བེད་སྤྱོད་བཏང་གི་ཡོད་རེད། Common sense, common experience, scientific findings, evidence based རེད་བ། ཁོ་དཔེ་དེ་དངོས་ཡོད་གནས་ཚུལ་གྱི་བྱུང་བའི་གི་ད་གནས་ཚུལ་གཞིར་བཞག་སོ་སོ་གི་ཉམས་མྱོང་དངོས་ཡོད་བྱུང་བའི་གནས་ཚུལ་གཞིར་བཞག་དེ་འདྲའི་ཐོག་ནས་ཨ་ནི་ཚན་རིག་གི་དཔེ་དེ་ད་རྙེད་ནས་རྒྱབ་སྐྱོར་ཡོད་དེ་ངས་དཔང་རྟགས་དེ་ཚོ་གཞིར་བཞག་བྱས་ནས་ཨ་ནི་འདི་གནོད་གི་འདུག་འདི་ཕན་གི་འདུག་ཟེར་འདུག་སེ་དབྱེ་བ་ཕྱེ་བྱས་ནས་ཨ་ནི་ཕན་པའི་རིགས་དེ་ལ་ད་བསྟེན་དགོས་ཀྱི་འདུག་ད་བཟང་སྤྱོད་འདི་འདྲ་ཅིག་གཙོ་བོ་འདི་བཀའ་གནང་གི་ཡོད་རེད་བ། སྐབས་དེ་དུས་དགེ་བཤེས་ལགས་གདོང་ལེན་གནང་དགོས་གཙོ་བོ་ག་རེ་འཕྲད་སོང་། དེ་ལས་ད་དུས་ཚོད་ད་ལས་དཔེར་ན་ང་ཚོ་ར་བས་ན་ད་དམིགས་བསལ་གདོང་ལེན་ཟེར་ནས་ད་དང་པོ་འདི་འདྲ་བྱེད་དགོས་ཟེར་དུས་ངས་དེའི་སློབ་ཚན་བཟོ་ཡ་དེ་འདྲ་ཅིག་ག་ཤེས་ཀྱི་མེད་བ། བྱས་དུས་དཔེ་དེ་ད་དེ་སྐུ་མདུན་བཀའ་ཕེབས་ཡོང་དུས་དཔེ་ཅིག་གོ་ཚ་བོ་ཡོད་རེད། ང་ཚོ་བྱེད་ནི་ཐུབ་ཀྱི་ཡོད་མ་རེད། ད་མི་བྱེད་ཀྱི་མེད་ཟེར་ནས་ལབ་ཡ་ཡོད་མ་རེད། འདུག་ཟེར་དུས་ནི་རྗེས་མ་དགེ་བཤེས་ལགས་ཁོང་ཚོ་གིས་དཀའ་ལས་ཞེ་པོ་བརྒྱབ་ནས་དེ་བྱེད་ཡོང་དུས་ད་དགེ་བཤེས་ལགས་ཁྱོད་རང་དཔེ་ཐུགས་རྗེ་ཆེ། ཁྱོད་རང་གིས་ང་སྲོག་སྐྱབས་སུ་ལབ་ཡིན་པ་ངས། ཨོ་དེ་འདྲ་རེད། ད་དེ་མ་གཏོགས་གཞན་དག་གི་དཀའ་ངལ་ད་གང་ཡང་ཡོད་མ་རེད་བ། གཞན་དག་དཀའ་ངལ་ད་མི་འདི། དེ་ཡིན་ན་ད་ལྟ་འདི་སྐུ་མདུན་གྱིས་འདི་བཀའ་གནང་བ་ཡིན་ཙང་ད་སེ་ཀུ་ལ་རི་ཟིམ་ཟེར་མཁན་འདི་ག་རེ་རེད་ཤག་རེད་བ། ཨེ་ཐིག་སི་ཟེར་མཁན་འདི་ག་འདྲས་ཅིག་རེད་ཤག་ཨ་ནི་ཨི་མོ་ཤི་ནལ་འདི་ཚོ་ག་རེ་རེད་ཤག་ད་དེ་ཚོ་སྒང་ལ་ང་ཚོ་ཡང་སློབ་སྦྱོང་ཞེ་པོ་ཅིག་བྱེད་ཀྱི་ཡོད་ད། མ་བྱས་ན་མི་ཁོ་སྐུ་མདུན་གྱི་དགོངས་བཞེད་ན་དེ་ཚོ་ག་རེ་ཚོགས་ལེན་ན་གཏིང་ཟབ་པོ་ཅིག་དཔོག་ཐུབ་ཀྱི་མ་རེད་བ། དཔོག་མ་ཐུབ་ན་ང་ཚོ་གི་དངོས་སུ་ཕྱག་དེབ་བྲིས་མཁན་ནང་ལ་ཡོད་ན་འདྲ་མེད་ན་འདྲ། ད་དུས་ཕྱིས་སུ་ང་འདི་སྒང་ལ་བཤད་རོགས་ཟེར་བྱས་ས་ཆ་མང་པོ་ཞེ་པོ་ཅིག་ལ་སློབ་གྲྭ་ཁག་དང་དགེ་རྒན་དང་མང་པོ་བཤད་ག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སྐུ་མདུན་དགོངས་བཞེད་དེ་དེ་མིན་པའི་དགེ་རྒན་གཅིག་ནང་ཆོས་དང་འདི་འདྲའི་འགྲེལ་བཤད་རྒྱབ་ས་ད་ཕྱི་རྒྱལ་མི་རིགས་ཡིན་ན་རེད། རྒྱ་གར་མི་རིགས་ཡིན་ན་རེད། མང་པོ་ཞེ་པོ་ཅིག་ལ་ངས་འདི་ད་རྩ་ཆེན་པོ་ཞེ་པོ་ཅིག་མཐོང་བྱས་ནས་ངས་འདི་ཁྱབ་བསྒྲགས་བྱེད་བསྡད་ཀྱི་ཡོད། དེ་ཁྱབ་བསྒྲགས་བྱས་པ་ལ་ང་རང་མགོ་ཚོས་དགོས་རེད་བ། ཚོད་དུས་ད་གདོང་ལེན་ཟེར་ན་ག་རེ་ཟེར་ན་སློབ་སྦྱོང་གང་ལ་གང་འཚམ་སྦྱངས་ཡིན། རེད་བ། འོ་དེ་ད་གདོང་ལེན་ཟེར་ན་དེ་རེད། དེ་མིན་པའི་ད་དཀའ་ངལ་ཞེ་པོ་དེ་ད་གང་ཡང་ཡོད་མ་རེད་བ། ལགས་སོ། དགེ་བཤེས་ལགས། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ནས་བཀའ་འདྲི་ཞུ་ཡས་གཙོ་བོ་ཆེ་ཤོས་འདི། འདི་ལོའི་ད་2017་གྱི་ཕྱི་ཟླ་10་པའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལྟ་ཨ་རིའི་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཡ་སེ་ཀུ་ལར་ཨེ་ཐིག་སི་ད་ལྟ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད། འདི་དང་འབྲེལ་བའི་ཐོག་ལ་ཡ་བསླབ་གཞི་གཏན་འབེབས་ཅིག་ཡོང་གི་འདུག་ཨ་ནི། དགེ་བཤེས་ལགས་འདིའི་སྒང་ལ་ཡ་རྒྱུས་མངའ་མཁྱེན་རྟོགས་ཡོད་དུས་ཨ་ནི་ཡང་ཅིག་འདིའི་ནང་ལ་ཡ་ད་ཅིག་གཙོ་བོ་སློབ་ཁྲིད་བྱེད་སྟངས་ཞུ་དགོས་རེད། བསླབ་གཞི་ཚོགས་ཆུང་ནང་ལ་སུ་སུ་ཆགས་ཀྱི་ཡོད་རེད། དེ་དང་པོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། ད་དེ་ཚང་མ་དགེ་བཤེས་ལགས་ཀྱིས་གནང་བསྡད་དུས་ང་གཅིག་དང་གཉིས་ཀྱི་དྲང་པོ་བཤད་ན་ཞིབ་ཚགས་པོ་གཅིག་དེ་ཤེས་ཀྱི་མེད། སྤྱིར་བཏང་དང་ང་འབྲེལ་བ་ཡོད། གཅིག་བྱས་ན་ཡིག་ཆ་འབྲེལ་བ་ཡོད་ཀྱི་རེད། དེ་ངས་ཆ་ཚང་གཅིག་བསྔོ་བ་ཐུབ་མ་སོང་སྟེ། གང་ལྟར་ད་ལྟ་སྐུ་མདུན་ཕྱི་ཟླ་10་པའི་ནང་ལ་ཕེབས་ཡས་འདི། ད་ད་ལྟ་འདི་གི་དེ་ཆོས་ལུགས་དང་མ་བརྟེན་པའི་བཟང་སྤྱོད་འདི་གི་ད་དངོས་སུ་ལག་ལེན་བསྟར་ཡས་ཆེད་དུ། ཨ་ནི་ཁོ་དེ་ལ་ལས་ཁུངས་དགོས་ཀྱི་ཡོད་རེད་ད། ཁོ་རྒྱུན་རིང་པོ་དེ་མི་གཅིག་གཉིས་ཡར་མར་རྒྱུགས་ནས་བྱེད་ཐུབ་ཡས་ཅིག་ཡོད་མ་རེད་བ། དེ་འདྲ་མེད་དུས་ང་ཚོ་འདི་ལ་ང་ཚོ་དཀའ་ལས་གང་ལ་ཙམ་བརྒྱབ་ཡོད་རེད། དཀའ་ལས་བརྒྱབ་ནས་འདི་མཐོ་རིམ་སློབ་གྲྭ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་སོགས་རུ་གཅིག་ལ་རྒྱབ་སྐྱོར་བྱུང་ན་ཡག་པོ་འདུག་ཨ་ནི་དེ་ལ་ཅིག་ད་ལས་ཁུངས་ཟེར་དགོས་རེད། ས་ཆ་ཅིག་སྤྲད་རོགས་བྱས་ཟེར། ད་འདི་ཚོ་དཀའ་ལས་བརྒྱབ་ཡོད་རེད། དེ་མ་གཏོགས་དེ་ཚོ་ལས་ཀ་འདི་འདྲ་བྱས་ལ་དེ་ག་ས་ཅིག་ཁང་པ་ཆུང་ཆུང་ཅིག་ནང་ལས་ཁུངས་བཙུགས་ནས་ཡོང་གི་ཡོད་མ་རེད་བ། རེད་བ། ཤེས་ཡོན་གྱི་སྟེང་ནས་མཐོ་རིམ་སློབ་གྲྭ་ཅིག་གིས་བཙུགས་ན་ཆ་འཇོག་ཆེ་ཡ་ཡོད་རེད་བ། ཨ་ནི་གཉིས་ནས་ང་ཚོ་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ལ་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད། དེ་འདྲ་བྱེད་དུས་ཨ་ནི་ཁོ་ཚོ་གིས་དེ་ཡིན་དང་ཡག་པོ་ཞེ་པོ་ཅིག་འདུག་ཟེར་ལན། ད་ས་ཆ་ཁོ་ཚོས་ས་ཆ་ཟེར་ན་ད་ཡིག་ཚང་རེད། གང་ཅི་དེ་སྤྲད་ཀྱི་ཡོད་རེད། ད་ཡིག་ཚང་དེ་སྤྲད་ནས་འདི་ནང་ལ་ད་མི་དངོས་སུ་ཕར་ཚུར་འབྲེལ་བ་བྱེད་ཡས་དང་། ད་ཡིག་འབྲུ་བྱེད་ཡས་དང་། འཆར་གཞི་སྒྲིག་ཡས་དང་། ཨ་ནི་ཅིག་སློབ་ཚན་བཟོ་མཁན་མི་སྐད་བཏང་དགོས་ན་དེ་ཚོ་གདན་འདྲེན་ཞུས། ད་ལས་ཀ་ཞེ་པོ་ཅིག་ཡོང་བསྡད་ཀྱི་རེད་བ། དེ་ཉི་མ་གཅིག་གཉིས་ལས་ཀ་མ་རེད་བ། ད་གང་ཐུབ་ཐུབ་བྱུང་བྱུང་བྱུང་ན་འཛམ་བུ་གླིང་ག་པར་ཅི་ས་ལ་དེ་དཔེ་དེ་སློབ་གྲྭ་རེད། མཐོ་རིམ་སློབ་གྲྭ་རེད། དམའ་རིམ་རེད། འབྲིང་རིམ་རེད། ཚང་མ་ལ་བསླབ་ཐུབ་ཡས་ཀྱི་འཆར་གཞི་ཅིག་བཟོ་དགོས་དུས། ད་དེ་འབྲེལ་བ་ཞེ་པོ་བྱེད་དགོས་རེད་བ། ད་ག་ནང་བཞིན་གྱི་དེ་སློབ་ཚན་བཟོ་མཁན་སུ་དེ་སུ་རན་གྱི་འདུག་དེ་ཚོ་ཚང་མ་དུས་ཚོད་ཏག་ཏག་ལ་བྱས་ནས་དགེ་རྒན་འོས་སྦྱོང་སྤྲད་ཡས་དེ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། འོ་དེ་འདྲ་ཡིན་ཙང་ད་འདི་ འདི་སློབ་གཉེར་ཁང་ཟེར་དགོས་རེད་པས། ད་འདི་ཡིག་ཚང་ཟེར་དགོས་རེད་པས། འདི་དབུ་འབྱེད་བྱེད་ཀྱི་ཡོད། ད་དེ་རེད། ཨ་ནི་རྒན་ལགས། བསྟི་གནས་ཁང་འདིའི་སློབ་གཉེར་དེ་གང་ལྟར་ཁོ་རང་ཚོ་ཡིག་ཚང་འདི་གཏན་འབེབས་མཇུག་ལ་ཡ་ད་ཕྱག་ལས་གནང་སྟངས་འདི་ག་འདྲས། ད་དགེ་རྒན་འདི་གིས་ག་འདྲས་གནང་གི་རེད། ད་ཕྱག་ལས་གནང་སྟངས་འདི་འདུག་སེ་རེད། ད་དེ་འདྲས་ཀྱི་གཏན་འབེབས་བྱུང་ཟེར་བའི་རྗེས་ལ་ད་ད་ལྟ་ནས་ཕ་གི་ནས་ཁོ་ཚོས་འབྲེལ་བ་བྱས་ནས་ད་དངོས་གནས་དྲང་གནས་ད་དཔེར་ན་བཟང་སྤྱོད་སྐོར་ལ་ཡིན་ན། ཕལ་ཆེར་ད་ལྟ་ཨ་ཅག་ཅིག་ཡོད་རེད། ཕལ་ཆེར་ཀིམ་བེར་ལེ་ག་རེ་ཡིན་ན་ཅིག་ཟེར་གྱི་འདུག་སྐད་གྲགས་ཆེན་པོ་ཅིག་ཡོད་རེད། དེ་དང་དེ་ལ་སོགས་པ་ཁོ་ཚོ་དངོས་གནས་དྲང་གནས་དཔེ་དེ། ད་ཁ་ཤས་ད་རྒད་པོ་རྒད་མོ་དེ་འདྲ་རེད། ལོ་ཆེན་པོ་སླེབས་བསྡད་མཁན་དེ་འདྲ། འོ་ལོ་དེ་ག་བར་དུ་ལས་ཀ་བྱས་ནས་ཉམས་མྱོང་ཡོད་བསྡད་མཁན། ཨ་ནི་ཆེ་ངེ་ཆུང་ངེ་གང་བྱུང་མང་བྱུང་ལས་ཀ་མི་བྱེད་མཁན། ཀེམ་བེར་ལེ་ཤོ་ནཊ་རེ་ཀིལ་ཟེར་ཏེ་མིང་དེ་ཡག་པོ་ཀློག་ཤེས་མི་འདུག་སྐད་གྲགས་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་མརཀ་གྷི་རིན་བརག་ཟེར་མཁན་འདྲ་བོ། ལིན་ཌ་ལེན་ཐེ་རི་ཟེར་མཁན་འདྲ་བོ། ཌེ་ནེལ་གོལ་མེན་ཟེར་མཁན་འདྲ་སྐད་གྲགས་ཆེན་པོ་ཞེ་པོ་དེ་འདྲ་རེད། དེ་ཚོ་འཛམ་བུ་གླིང་ཡོངས་ལ། འོ་དེ་ཚོའི་རིགས་འདི་ག་རེ་ཟེར་དགོས་རེད། ད་ཐོག་མའི་ང་ཚོས་ད་ལྟ་Secular Ethics Education གི་ད་ལྟ་draft manuscript འདི་བཟོ་དུས་ཡང་། ད་ཁོ་ཕི་རེམ་ཝརཀ་བཟོ་འདྲ་བོ་ཅིག་རེད་བ། རྒྱབ་ལྗོངས་བཟོ་འདྲ་བོ། འཆར་གཞི་བཟོ་འདྲ་བོ་ཅིག་རེད་བ། འདི་བཟོ་དུས་ཡང་འདི་ཚོ་ཚང་མ་བཟོས་ནས་ཡང་བསྐྱར་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་པའི་ཐོག་ནས་ཚོགས་འདུ་ཚོགས། གོ་བསྡུར་བྱེད། སྐྱོན་ཆ་ག་རེ་འདུག་ཚིག་གི་སྐྱོན་ཆ་ག་རེ་འདུག་དོན་གྱི་སྐྱོན་ཆ་ག་རེ་འདུག་ཨ་ནི་ད་ག་ནང་བཞིན་གྱི་ད་ལྟ་མི་མཁས་པ་འདི་ཚོ་ལ་བསྡུས་ནས་ཡང་གོ་བསྡུར་བྱེད་འདུག་བྱས་ནས། ད་འདི་ག་རེ་ཟེར། ཕི་རེམ་ཝརཀ་བཟོ་འདྲ་འདི་ད་གཏན་འབེབས་ཡག་པོ་ཆགས་བསྡད་ཡོད་རེད། གཏན་འབེབས་ཡག་པོ་ཆགས་ནས་ཉེ་ཆར་ང་ཚོ་ལྡི་ལི་ལ། སྒྲོམ་གཞི་གསུང་དགོས་རེད། སྒྲོམ་གཞི་འདི། སྒྲོམ་གཞི་ཡག་པོ་ཆགས་བསྡད་ཡོད་རེད། བྱས་ཙང་སྒྲོམ་གཞི་འདི་ཡག་པོ་ཆགས་བསྡད་ཡོད་ཙང་ད་ལྟ་ང་ཚོས་ད་འདི་Secular Ethics འདི་སློབ་གྲྭ་ཁག་ལ་བསླབ་ཀྱི་ཡིན་ཟེར་བྱས་ད་ཚོགས་པ་མང་པོ་ཅིག་ལ་འབྲེལ་བ་བྱེད་ཡོང་དུས། དཔེར་ན་ཉེ་ཆར་ལྡི་ལི་ལ་ང་ཚོས་ཚོགས་འདུ་ཅིག་ཚོགས་རེད། དེ་དུས་རྒྱ་གར་ད་སློབ་གཉེར་ཁང་བཟོ་འདྲ་ཅིག་དྲུག་ཙམ་ཅིག་ཡོད་རེད། དེ་ཚོ་ང་ཚོ་ཉི་མ་གཉིས་སྐུ་མདུན་ཆིབས་བསྒྱུར་གནང་གོ་བསྡུར་བྱས་བྱས་པའི་སྐབས་ལ། ད་སྒྲོམ་གཞི་དེ་དཔེ་ཧ་ལས་རེད་ཤག་དེ་ལས་ལྷག་ཡོང་ངེས་མི་འདུག་སྒྲོམ་གཞི་དེ་ང་ཚོ་ཚང་མས་ཀྱི་འདི་ད་ག་རང་བྱེད་ཀྱི་ཡིན། ཨེ་མོ་རི་གིས་བཟོས་བཞག་པ་ད་ག་རང་བྱེད་ཀྱི་ཡིན། འདུག་ཆགས་ཡོད་རེད། དེ་ག་རེ་ཟེར་ན། ཁོ་དང་པོ་བཟོ་དུས་ནས་དངོས་གནས་མཁས་པ་དང་ཚད་ལྡན་དེ་འདྲའི་གོ་བསྡུར་བྱས་ནས་བཟོས་པ་ཡིན་ཙང་། འོ་འདུག་ཆགས་ཡོད་རེད། ད་སློབ་ཚན་བཟོ་ཡོང་དུས། ད་ད་ལྟ་ཁྱེད་རང་གི་དྲི་བ་དངོས་གནས་དེ་རེད་བ། དེ་སློབ་ཚན་བཟོ་ཡོང་དུས། ད་སློབ་ཚན་དེ་ད་ལྟ་འདི་ཕི་རེམ་ཝརཀ་སྒྲོམ་གཞི་དེ་ལ་གཞི་བཞག་བྱས། ཨེ་ནས་ས་གནས་སོ་སོ་གི་ཡང་ཀལ་ཅར་ཟེར་ན་ད་རིག་གཞུང་འདྲ་མི་འདྲ་ཡོད་དུས། ད་རིག་གཞུང་དེ་ལ་ཡང་བསམ་བློ་བཏང་ན་མ་གཏོགས་ཡོང་གི་མ་རེད་བ། འོ་དེ་དང་མཐུན་པ་བྱས་ནས་ཨེ་ནས་སྒྲུང་བཟོ་འདྲ་བོ་དང་དཔེ་བཟོ་འདྲ་བོ་དང་གི་ཉམས་མྱོང་གི་གནས་ཚུལ་བཟོ་འདྲ་བོ་ག་རེ་ཡིན་ན་ཡང་དེ་རྒྱབ་ཆོག་གི་ཡོད་རེད། 100%་ཐམ་པ་གཅིག་བཟོས་ནས་དེ་རང་ཚང་མ་བསླབ་དགོས་རེད་ཟེར་དེ་ཟེར་གི་ཡོད་མ་རེད། འོ་འདུག་ཟེར་རེད། ད་རེད། རྒན་ལགས། མ་འོངས་པ་འདི་ད་སློབ་གྲྭའི་ནང་ཨ་ནི་ད་ལྟ་གཅིག་ངས་བརྗེད་སོང་། བྱས་ཙང་འདི་བྱེད་དུས་ད་འདི་བསླབ་པ་ལ་སློབ་དེབ་གཅིག་པུ་བཟོས་ན་ཕན་གི་མ་རེད། དགེ་རྒན་ཉམས་མྱོང་ཡོད་མཁན་དགོས་རེད་བ། དགེ་རྒན་ཉམས་མྱོང་ཡོད་མཁན་དགོས་ཙང་ད་དགེ་རྒན་ལ་སྦྱོང་བརྡར་སྤྲད་དགོས་ཡོད་རེད། ད་བདུན་ཕྲག་གཉིས་གསུམ་དེ་འདྲའི་ད་འཆར་གཞི་ཡོད་རེད། ད་ལྟ་དེ་ཚོ་བྱས་ནས་དཔེར་ན་ད་ལྟ་ང་ཚོ་ཕྱི་ཟླ་12། འདི་ལོ་གི་ཕྱི་ཟླ་12་ནང་ལོགས་ལ་བོད་པའི་གི་སློབ་གྲྭ་ཁག་ནང་ནས་ད་གྲྭ་ཁག་གྲྭ་ཁག་བདམས་ནས། དེ་ཚོ་ལ་ཕལ་ཆེར་ཉི་མ་གསུམ་ཡིན་ན་གཉིས་ཡིན་ན་དེ་འདྲ་ཅིག་བྱས། དེ་ན་གཙོ་བོ་ད་གང་ལ་གང་འཚམ་ཅིག་དགེ་རྒན་འོས་སྦྱོང་བཟོ་འདྲ་རོབ་ཙམ་ཅིག་སྤྲད་ཐུབ་པའི་རེ་བ་བྱེད་ཀྱི་ཡོད་རེད། ད་དེ་ནང་ནས་གཅིག་བྱས་ན་ཡང་དུས་ཚོད་དེ་མ་འདང་བྱས་ནས་དེ་ལས་མང་ཙམ་དུས་ཚོད་ལེན་དགོས་ཡ་དེ་འདྲ་ཡོང་གི་རེད་བ། འོ་འདུག་སེ་རེད། ད་དེ་དགེ་རྒན་འོས་སྦྱོང་སྤྲད་དགོས་ཀྱི་ཡོད་རེད། དེ་དགེ་རྒན་འོས་སྦྱོང་སྤྲད་ཚར་གི་མ་རེད། ད་ང་ཚོས་བསླབ་གཞི་གཅིག་བཟོས། དེ་ནས་དགེ་རྒན་འོས་སྦྱོང་ཐོན་མཁན་ཡིན་ན་སུས་ད་འདི་ག་མ་གི་བསླབ་ཀྱི་རེད་བ། བསླབ་ནས་འགྱུར་བ་ག་ཚོད་ཕྱིན་སོང་ལྟ་ཡས་རེད། སློབ་གྲྭ་སོ་སོ་ནང་ལ། དང་པོ་དེ་ཕན་གྱི་འདུག་མི་འདུག་སྤྱི་བཏང་གི་feasibility test ཟེར་གྱི་ཡོད་རེད། དེ་འདྲས་ཅིག་བྱེད་ཀྱི་རེད། དེའི་མཇུག་དེ་ལ་ཨ་ནི་scientific data collection བྱས་ནས། ཚན་རིག་རང་གི་ད་ཐབས་ཚུལ་ཟེར་དགོས་རེད་པས། ད་དེ་འདྲའི་ཐོག་ནས་ཨ་ནི་ཁོས་གི་ཅིག་ད་གྲངས་ཐོ་འདྲ་བོ་བསྡུས་ནས་ག་ཚོད་ཙམ་ཅིག་ཕན་འདུག་མི་འདུག་བལྟས་ནས། ད་དངོས་ཡོད་གནས་ཚུལ་ལ་ཕན་གྱི་འདུག་མེད་བལྟས་ནས་འདུག་བྱས་རེད། ད་དངོས་ཡོད་གནས་ཚུལ་ལ་མ་ཕན་ན་ཁོ་ཡང་དེ་ག་ས་ཅིག་དེ་ནི་ཆོག་ས་ཡོད་མ་རེད་པ། ད་བྱེད་རྒྱུ་ད་འདི་ག་རེ་ཟེར་དགོས་རེད། ད་གོ་རིམ་དང་ལྡན་པ་ཡག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་སྐད་ཆ་རེད། རྒན་ལགས། དེ་སློབ་ཚན་འདི་གི་མར་ཆ་བགོས་གནང་སྟངས་དེ་ག་འདྲས། ད་ལྟ་དགེ་རྒན་སྐོར་ལ་ཡ་རྒན་ལགས་གསུངས་གནང་སོང་བ། དམའ་རིམ་འབྲིང་རིམ་གཞི་རིམ་མཐོ་རིམ་དེ་འདྲས་ཡོང་གི་ཡོད་རེད་བ། སྤྱིར་བཏང་། ད་ས་མ་གི་ནས་ཡ་ཡོད་རེད། K2་ནས་བྱས་ནས་གི་མཐོ་རིམ་སློབ་གྲྭ་བར་དུ་ཡོད་རེད། སྔོན་འགྲོ་ནས་བྱས། སྔོན་འགྲོ་ནས་བྱས་ནས། ད་དེ་སོ་སོ་ལོ་ཚོད་ལ་དཔག་པའི་གི་ད་ཁོ་ལ་མཇུག་རྫོགས་མཇུག་རྫོགས་མཇུག་རྫོགས་ལབ་ཡས་རེད་བ། ད་བཟང་སྤྱོད་ལབ་ཡས་རེད་བ། ད་ཡིན་ཡས་ད། ཡིན་ན་བསླབ་ཚུལ་དེ་ད་ཁོ་ཅིག་ག་རེ་ཟེར་དགོས་རེད། ད་ད་ལྟ་ང་ཚོ་འཆར་གཞི་ར་ཅིག་གང་ལ་གང་འཚམ་ཡོད་རེད། དེབ་དེ་ཚོ་ཡིན་ན་ཅིག་རི་མོ་ཡོད་དེ་ག་འདྲ་བ། ད་ག་ནང་བཞིན་ང་ཚོ་ད་འགུལ་བརྙན་ཟེར་མ་རེད་པས། ཨེ་ནི་མེ་ཤིན་བཟོ་འདྲ་བ་དང་དེ་འདྲ་བཟོ་འདྲ་བ་དང་ཀར་ཊུན་བཟོ་འདྲ་བ་དང་། ད་དེ་མེད་པའི་དངོས་སུ་མིག་གིས་དེ་འདྲའི་སྐོར་ལ་ད་གློག་བརྙན་རྒྱབ་བཞག་ཆོག་འདྲ་བ། ད་ཐབས་ལམ་འདྲ་མི་འདྲ་ཐོག་ནས་ད་ལོ་རིམ་ལ་དཔག་པའི་བསླབ་ཡས་འཆར་གཞི་སྒྲིག་གི་ཡོད་རེད། ད་ལྟའི་དགེ་བཤེས་ལགས་རྣམ་པ་ཚོ་ད་དེ་འཆར་གཞི་སྒྲིག་མཁན་སྐོར་ལ་ཡ་གོ་བསྡུར་གནང་བའི་སྐོར་ལ་ཡ་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཨེ་མོ་རི་ལ་གཙུག་ལག་སློབ་གཉེར་ཁང་ལ་ད་དེ་སྔ་ནས་ད་ལྟ་Secular Ethics སྒང་ལ་ཡ་མཐོ་རིམ་སློབ་སྦྱོང་གནང་ཡས་ཀྱི་ད་ལྟ་ཁོ་རང་ཚོ་འཛིན་གྲྭ་ཞིག་འདུག་རེད་བ་ལ། དེ་ཟླ་བ་བཞི་ཤར་བྱས་ཨ་ནི་ཡང་ཅིག་བདུན་ཕྲག་དང་དུས་ཚོད་འདི་ཆ་བགོས་གནང་ཤག་ད་མ་འོངས་པ་འདིའི་བསླབ་གཞི་མ་བོད་པའི་སློབ་གྲྭ་རེད། ཅིག་ཡང་འཛམ་གླིང་ས་ཆ་གཞན་པ་ནང་ལ་ཡོང་བའི་སྐབས་ལ་རྣམ་པ་ཚོ་གོ་བསྡུར་གནང་བའི་སྐབས་ལ་ཡ་དེ་ཟླ་བ་གསུམ་ཡང་ན་ཟླ་བ་གཉིས་ལོ་གཅིག་དེ་འདྲའི་ག་འདྲས་དགོངས་ཚུལ་ག་འདྲས་ར་ཕེབས་ཡོད་ན། ད་དེ་ད་ལྟ་དགོངས་ཚུལ་མང་པོ་ཡོད་རེད། ངས་ཐག་ཆོད་པ་ཞུ་ཐུབ་ཀྱི་མི་འདུག་དེ་འགའ་ཤས་ཀྱིས་ནི་དེ་བསླབ་གཞི་ཟུར་དུ་ བྱས་ནས་བསླབ་ཡས་མཁན་མི་འདུག་སློབ་ཚན་ཚང་མ་ནང་ལ་འདི་ཡོད་པ་ཅིག་བཟོ་དགོས་འདུག་ཟེར་མཁན་ཡོད་རེད། ད་འགའ་ཤས་ཀྱིས་ཟེར་ན་ཡང་དེ་བསླབ་གཞི་ཟུར་དུ་བྱས་ནས་བསླབ་དགོས་འདུག་ཟེར། གཉིས་ཀ་ཡོད་རེད། ད་འདི་ད་ལྟ་ང་ཚོ་དམིགས་བསལ་ངས་ཐག་ཆོད་པ་ཅིག་ཞུ་ཐུབ་ཀྱི་མི་འདུག་གཉིས་ཀ་བྱས་ཡོད་རེད་བསམ་གྱི་འདུག་ངའི་སེམས་པ་ལ། རེད་པ། ད་ཡིན་ན་ཁོ་ད་ལྟ་ང་གཉིས་ལབ་པ་ནང་བཞིན་རེད། ཁོ་བསླབ་མཁན་དེ་ཚོ་ཟུར་དུ་སྦྱོང་བརྡར་ཅིག་སྤྲད་དགོས་ཡོད་ཙང་། དེ་སྦྱོང་བརྡར་མེད་མཁན་ཚང་མ་གིས་བསླབ་ཐུབ་ཀྱི་མ་རེད་པ། མ་རེད་པ། བྱེད་དུས་ད་སློབ་ཕྲུག་ཁོ་རང་སྤྱིར་བཏང་སློབ་ཚན་ག་རེ་ལེན་གྱི་ཡོད་ན་ཁོ་ལེན་བསྡད་ཀྱི་ཡོད་རེད། སློབ་ཕྲུག་དེ་ཚོ་ལ་སྤྱིར་བཏང་གི་དེ་ད་བཟང་སྤྱོད་ཀྱི་འཛིན་གྲྭ་ག་ཚོད་ཚུགས་ཀྱི་ཡོད་ན་རེད་པ། དེ་སོ་སོ་སོ་གི་དུས་ཚོད་ལ་བསྡད་ཀྱི་རེད་པ། དེ་གཏན་འཁེལ་ཟེར་མཁན་ཡོད་མ་རེད། ཟླ་བ་གཉིས་ཟུར་དུ་བསླབ་ཀྱི་ཡོད་ན་ཡང་འདྲ། ཡང་ཅིག་ལོ་ཆ་ཚང་ཡོད་པ་བྱས་བདུན་ཕྲག་རེ་རེ་ནང་ཐེངས་མ་གཉིས་གསུམ་བསླབ་ཀྱི་ཡོད་ན། དེ་ད་ང་ཚོ་གཏན་འཁེལ་ཡོད་མ་རེད། གཏན་འཁེལ་ཡོད་མ་རེད། སོ་སོ་སོ་གི་ད་སློབ་གྲྭ་སོ་སོ་གི་ད་རེའུ་མིག་འགྲོ་ལུགས་ཅིག་ཡོད་རེད་པ། འོ་དེ་ལ་སྦྱར་ནས་བསླབ་ཀྱི་རེད་པ། གང་ལྟར་ད་ཕྲུ་གུ་དེ་གྱད་ཀྱི་བསམ་བློ་ནང་ལ་བཟང་སྤྱོད་སླེབས་ཐུབ་ཡས་ཀྱི་ཐབས་ཤེས་ཅིག་རེད། དེ་ད་ཁོ་འདི་འདི་རེད་ཟེར་ལབ་ཡས་ཁག་པོ་རེད། རྒན་ལགས། ད་ལྟ་གོང་དུ་མ་འོངས་པ་ད་འདི་ལས་འཆར་དང་འབྲེལ་ནས་དང་པོ་དགེ་རྒན་ཚོ་ལ་ཡ་ཟབ་སྦྱོང་གནང་ཡས་གསུངས་ཡོང་དུས། བོད་པའི་སྤྱི་ཚོགས་ནང་ལ་ཡ་ད་ལྟ་དགེ་རྒན་དང་ལྟ་གྲུབ་དགེ་རྒན་ནང་ལོགས་ལ་ཡང་དེ་འདྲའི་དགོངས་ཚུལ་དེ་འདྲ་ཡོད་ས་རེད། མ་འོངས་པ་ཟབ་ཁྲིད་གནང་ཡོང་བའི་སྐབས་ལ་ཡ་ད་ལྟ་ཨེ་མོ་རི་གི་སྒྲོམ་གཞི་དང་མ་འོངས་གཏན་འབེབས་གནང་ཡས་ཀྱི་དེ་གཅིག་མཚུངས་གཅིག་བོད་པ་ལ་ཡང་དེ་ཨེ་མོ་རི་དང་གཅིག་པ་གཅིག་རྐྱང་དགོས་ཀྱི་མི་འདུག་བོད་པའི་བོད་ཕྲུག་གི་སེམས་ཁམས་དང་འཚམ་པའི་གི་དགོས་ཀྱི་འདུག་ཟེར་ན་དེ་འདྲའི་དགོངས་ཚུལ་དེ་འདྲ་ཡོད་ས་རེད། དགེ་བཤེས་ལགས་འདིའི་སྒང་ལ་ཡ་གཟིགས་སྟངས་ག་འདྲ་ཡོད་ན། དེ་ད་ཡོང་སྲིད་ཀྱི་རེད་པ། ད་གིན་ངས་ལབ་སོང་བ། རིག་གཞུང་མ་འདྲ་མ་འདྲ་བའི་དབང་གིས་ཁྱད་པར་ཡོང་གི་རེད། དཔེར་ན་ག་འདྲ་འགྲོ་དགེ་བཤེས་ལགས། དཔེར་ན་རིག་གཞུང་ཁ་ཤས་ནང་ལོགས་ལ་དཔེར་ན་ཐ་སྙད་ཁ་ཤས་བེད་སྤྱོད་བཏང་སྟངས་འདྲ་བོ་དང་དོན་དག་ཁ་ཤས་བེད་སྤྱོད་བཏང་སྟངས་ཡང་གོ་བ་ལོག་པ་དེ་འདྲས་སླེབས་ཀྱི་ཡོད་ན། ད་འདི་ཡོང་གི་མ་རེད་པ། དེ་འདྲས་ལ་ཁྱད་པར་ཡོད་རེད་མ་གཏོགས་ཀྱི་གཞན་དག་ད་ངས་ཁྱད་པར་ཆེན་པོ་ག་གེ་འགྲོ་གི་མ་རེད་བསམ་གྱི་འདུག་ག་པར་ལབ་ཀྱི་ཡིན་ན་ཁྱད་པར་ཆེན་པོ་འགྲོ་ཡས་ཡོད་མ་རེད། ད་རིགས་ཁ་ཤས་ཁ་ཤས་ཅིག་དེ་འདྲ་ཡོང་སྲིད་ཀྱི་རེད་པ། ཡིན་ན་གལ་ཆེ་ཤོས་དེ་ད་ལྟ་འདི་ལ་ག་རེ་འདི་ལབ་མཁན་དེ་ཚོས་ང་ཚོ་ག་རེ་བསམ་བློ་བཏང་དགོས་རེད་ཟེར་ན། ང་ཚོ་མང་པོ་ཅིག་གིས་ཆོས་ཁས་ལེན་ཡོད་པ་འདི་གཞིར་བཞག་བྱས་ནས་དེ་དང་འཚམ་པར་བསླབ་དགོས་རེད་ཟེར་ལབ་འདུག་ད་ལྟ་ང་ཚོ་གིས་འདི་ལབ་དེ་ཕོ་ཀ་སི་དེ་མ་རེད། ང་ཚོ་གིས་དཔེ་དེ་ཆོས་དང་མ་འབྲེལ་བའི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་འདི་ཡང་ག་རེ་ཟེར་དགོས་རེད་ཟེར་ན། ཆོས་དགོས་ཀྱི་མི་འདུག་ཟེར་གྱི་མེད་པ། ཆོས་ཀྱི་ནང་གི་བསླབ་བྱ་དེ་ཚོ་འདིའི་ནང་ཡོང་གི་མ་རེད་ཟེར་གྱི་ཡོད་མ་རེད་པ། ང་ཚོ་ག་རེ་ཟེར་དགོས་རེད་ཟེར་ན། དཔེར་ན་ཆ་བཞག་ན་ཆོས་ཁྱོན་ནས་ཁས་མི་ལེན་མཁན་ཅིག་ཡོད་ན་ཡང་། ཁོ་གཉིས་འཆམ་མཐུན་བསྡད་དགོས་རེད་པ། ཨིན་ཇི་སྐད་ཁོ་རང་ཚོ་ལབ་ཀྱི་རེད། དཔེར་ན་ད་ངས་འདི་གཅིག་ཤོད་བཞག་ན་ཡག་པོ་འདུག་ནུབ་ཕྱོགས་ལ་ད་ལྟ་འདི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དར་སྟངས་ག་འདྲས་དར་རེད་ཟེར་ན། ཨབ་ཌའུན་བཟང་སྤྱོད་དང་ཌའུན་ཨབ་བཟང་སྤྱོད་ཟེར་གཉིས། ད་ནུབ་ཕྱོགས་པའི་ལྟ་གྲུབ་མཁས་པ་ཁོ་རང་ཚོ་ནང་ལ་བྲིས་འདུག་པ། ད་ཨབ་ཌའུན་བཟང་སྤྱོད་ཟེར་དེ་ད་ཡ་གི་དཀོན་མཆོག་ཡོད་རེད། སངས་རྒྱས་ཀྱི་གསུང་རེད། ཅིག་ཅིག་ལབ་ནས་སྒང་ནས་མར་ཡོང་ནས་ཨ་ནི་དེ་དང་མཐུན་པ་ད་གསུང་གི་རེད་ཟེར་ཡོང་སྟངས་གཅིག་གཅིག་ཌའུན་ཨབ་ཟེར་དུས་དེ་འདྲས་གང་ཡང་ཁས་ལེན་གྱི་ཡོད་མ་རེད། ཁོས་ཀྱི་ལབ་རེད། དེ་རྩ་ཆེན་པོ་གང་ཡང་ཟེར་གྱི་ཡོད་མ་རེད། ད་ང་རང་གཉིས་ཀ་མཉམ་དུ་བསྡད་དགོས་རེད་ཟེར། ད་མཉམ་དུ་བསྡད་དུས་ང་གཉིས་རྒྱག་རེས་བརྒྱབ་ནས་བསྡད་ན་ཡག་གི་རེད། གཅིག་གཅིག་གད་མོ་ཤོར་མིན་ན་ཇ་མཉམ་འཐུང་ག་མཉམ་དུ་ཕྱིན་འཆམ་པོ་བྱས་ན་ཡག་གི་རེད་ཟེར་དུས། ད་ཁོ་ཚོས་འདི་ལ། It's better to be nice to each other ལབ་ཀྱི་འདུག་བ། ད་དེ་རེད་བཟང་སྤྱོད་ཁ་ཐུག་འོ་ད་དེ་བྱེད་དུས་ད་ཆོས་ཁྱོན་ནས་མེད་པའི་དབང་དུ་བཏང་ན་ཡིན་ན་ཡང་དགོས་མཁན་རིགས་ཅིག་ཡོད་རེད་བ། དེ་ཤེས་དགོས་རེད་ད། ད་དེ་ཤེས་དུས་ཁ་ཤས་འདི་མགོ་འཐོམས་ནས་ཆོས་ཁྱོན་ནས་ཁས་མི་ལེན་མཁན་བཟང་སྤྱོད་འདི་ན་བཤད་བཞག་རྒྱུ་དེ་ཚོ་ཡང་ཆོས་ནང་ལ་ཐོན་གྱི་རེད་བ། ཐོན་གྱི་ཡིན་ཙང་ད་ཆོས་ལུགས་ལ་མ་བརྟེན་པ་རེད་མི་འདུག་བརྟེན་བཞག་ཟེར་ལབ་བསྡད་ཀྱི་འདུག་བ། དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། དགོངས་པ་བཞེས་སྟངས་མ་འགྲིག་རེད། ད་ནི་ང་ཚོ་ཆོས་ལུགས་ལ་མ་བརྟེན་པ་ཟེར་དུས། དེ་བཟང་སྤྱོད་དེ་བཟོ་དུས་ཆོས་ལུགས་ལ་བརྟེན་ནས་དེ་ནང་བསླབ་བྱ་ག་རེ་འདི་བསྟན་ཡོད་མ་རེད། དེ་བསྟན་མེད་ཙང་མ་བརྟེན་པ་ཟེར། དེ་མ་བརྟེན་པ་ཆོས་ལུགས་ག་གེ་མེད་ན་ཡང་ང་ཚོ་འཆམ་མཐུན་བསྡད་ཡས་ཀྱི་ད་ཆ་རྐྱེན་ག་རེ་ག་རེ་དགོས་འདུག་ཟེར་དེ་ཚོ་མར་བྲིས་ཡོང་དུས། ད་དེ་བྲིས་ཡོང་དུས། དེ་བྲིས་ཤོག་ཀྱང་མང་པོ་ཅིག་ནང་ཆོས་དང་ཆོས་ལུགས་གཞན་དག་ནང་ལ་ཡོད་རེད། དེ་ཡོད་པ་ཙམ་གྱིས་ཆོས་ལུགས་ལ་བརྟེན་པ་ཟེར་གི་མ་རེད་བ། འོ་དེ་རེད། ད་དེ་མང་པོ་ཅིག་གིས་དྲི་བ་བཏང་བསྡད་ཀྱི་འདུག་བ། དེ་ནས་དགེ་བཤེས་ལགས་ངས་འཕྲོས་བྱས་དེ་ཞིག་བཀའ་འདྲི་ཞུ་གི་ཡིན། ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་ད་ལྟ་ཨེམ་རི་ནང་ལ་ཡ་ད་སྤྱི་ཟླ་10པའི་ནང་ལ་བསྟི་གནས་ཁང་གསར་པ་དབུ་འབྱེད་དང་དེ་མཇུག་གུ་ལ་ཡ་ད་རིམ་པས་ཨ་ནི་ཨ་རི་ཙམ་མ་ཟད་འཛམ་གླིང་རྒྱལ་ཁབ་གཞན་པ་རེད། དེ་བཞིན་གྱི་རྒྱ་གར་ནང་ལ་ཡ་ད་རྒྱ་གར་ལྟ་བུ་ཡིན་ན་ཨ་ནི་དགེ་རྒན་ཚོ་ལ་ཡ་སློབ་ཁྲིད་ཟབ་སྦྱོང་གནང་ཡ་དེ་གས་གསུངས་གནང་སོང་བ། རྣམ་པ་ཚོས་ད་ཅིག་དེ་མ་འོངས་པ་ལས་རིམ་འདི་བང་ག་འདྲས་སྒྲིག་གནང་དགོས་རེད། ད་མ་འོངས་པ་ལ་བང་སྒྲིག་སྟངས་དེ་གལ་ཆེ་ཤོས་དེ་ལས་ཀ་དེ་ཚགས་ཚུད་པོ་ཡོང་མཁན་ཅིག་ལ་ད་ལྟ་སྐུ་མདུན་གྱིས་ད་སློབ་གཉེར་ཁང་ཟེར་ན་རེད། དེ་དབུ་འབྱེད་གནང་གི་རེད་བ། དབུ་འབྱེད་གནང་ཚར་བའི་རྗེས་ལ་ད་དེ་ན་རྒྱུན་དུ་ཆ་རྐྱེན་ལས་ཀ་བྱེད་བསྡད་མཁན་མི་བཞག་ཡོང་གི་རེད། དེ་བཞག་ནས་དེ་ནས་ང་ཚོ་དེ་ཕྱོགས་མཐའ་ད་ག་བ་ཡིན་ས་ལ་ད་ཁོང་ཚོ་འབྲེལ་ཡོད་མི་དེ་ཚོ་ཡར་མར་ཕྱིན་ནས་སྐུ་མདུན་དགོངས་བཞེད་དེ་ཚོ་ད། ཁ་ཤས་ལ་ཁྱེད་རང་ཚོ་འདོད་པ་ཡོད་པས་ཟེར་སློབ་གྲྭ་དེ་འདྲའི་ལ་འགྲོ་ཡི་ཡོང་གི་རེད། དེ་མེད་ན་ཡང་སྤྱིར་བཏང་དེ་འདྲའི་དེ་འདྲའི་ཡོད་པའི་སྐོར་དེ་བཤད་བཞག་ན་ཨ་ནི་ཁོ་རང་ཚོ་ཚུར་ཡོང་ནས་དཔེར་ན་ང་ཡི་དེ་ཡིན་ན་མང་པོ་ཡོང་གི་འདུག་ངས་འདི་སྐོར་ལ་ཡང་སེ་བཤད་ཀྱི་ཡོད། བཤད་ཀྱི་ཡོད་ཙང་ད་དེ་ཡག་པོ་ཞེ་པོ་ཅིག་འདུག་དེ་དཔེ་དེ་སྒྲོམ་གཞི་དེ་རག་གི་རེད་པས། ང་ཚོ་ཕ་གིར་ཅིག་བྱེད་ཀྱིན་ཟེར་མཁན་མང་པོ་ འདི་ནི་དངོས་སུ་སློབ་གྲྭ་ལག་བསྟར་བྱེད་བསྡད་མཁན་ཁ་ཤས་ཁ་ཤས་ཡོད་རེད། རྒྱ་གར་སློབ་གྲྭ་ནང་ལ་ཕྱི་རྒྱལ་ཡོད་རེད། ད་ཉེ་ཆར་ཡང་འདི་ཨ་མི་རི་ཀ་འདི་བ་བྱུང་སོང་། ཀོ་རི་ཡ་འདི་བ་ནས་བྱུང་སོང་། ད་དེ་ཚོ་ངས་སྒྲོམ་གཞི་འདི་ཚོ་སྤྲད་བཞག་ཡོད་རེད། དེ་གང་ཟེར་ན་འདི་ང་ཚོས་ཀྱི་གཅིག་བཟོས་ནས་འདི་ང་ཚོས་ཀྱི་ཡིན། ང་ཚོས་བྱས་ཡིན། འདི་ལབ་ཡས་མ་རེད་བ། ང་ཚོ་དམིགས་ཡུལ་འདི་ཁོ་རང་ཚོ་གང་ཐུབ་ཐུབ་ཅིག་འདི་སྒྲོམ་གཞི་དེ་ཚོ་གཞིར་བཞག་བྱས་ནས་ཡ་རབས་བཟང་སྤྱོད་སྤེལ་ཡས་ཀྱི་ཐབས་ལམ་ད་ག་རེ་ཡག་ཡོད་ན་ཅིག་བྱས་ན་ཕན་གྱི་རེད་བ། མི་མང་པོ་འདི་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ག་རེ་ཟེར་དགོས་རེད་དེ། ད་ལྟ་འདི་ད་སློབ་གཉེར་ཁང་ཟེར་ན་རེད། ཡིག་ཚང་ཟེར་ན་འདི་སྐུ་མདུན་དབུ་འབྱེད་གནང་ཚར་བའི་རྗེས་ལ་ཨེ་ནས་ཁོ་འབྲེལ་བ་བྱས་ཏེ་ག་རེ་ཡིན་ན་ཚགས་ཚུད་རེ་ཞེ་པོ་ཅིག་འགྲོ་གི་རེད་བ། ད་ང་ཚོས་ཀྱི་འདི་ཁོ་ལོ་མང་པོ་ཞེ་པོ་ཅིག་མཁས་པ་མང་པོ་མཉམ་དུ་ད་དཀའ་ལས་བརྒྱབ་ནས་ཡིག་ཆ་འདི་ཚོ་ཚད་དང་ལྡན་པ་ཞེ་པོ་ཅིག་ཁོ་ད་ག་པ་ག་མ་རེད། ད་ག་པ་ག་ཕར་ཚུར་འཐེན་ཚུར་འཐེན་དེ་བཟོས་བཞག་ཆོག་དེ་འདྲ་མ་རེད། ཚད་དང་ལྡན་པ་ཅིག་བཟོས་བཞག་ཡིན་ཙང་། ད་ཅིག་བསླབ་ག་བསླབ་སྙིང་བྲོད་ན། རེད་བ། ཁོ་སྒྲིག་ལམ་དང་ལྡན་པའི་ཐོག་ནས་སློབ་ཚན་ཅིག་ད་བཟོ་ཡོང་གི་ཡོད་དུས་ཚང་མ་གི་མགོ་ཟེགས་རེད་དེ། མགོ་ཟེགས་ཡོང་དུས་ཨ་ནི་ང་ཚོས་དེ་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་ན། ད་ག་བ་ག་བ་བསླབ་ཀྱི་ཡོད་མེད་འདི་ཚོ་ཧ་གོ་བ་བྱེད་ཀྱི་རེད་བ། ང་ཚོ་དེ་བྱས་ནས་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་ནས་ད་དགེ་རྒན་བཏང་ཡས་བཟོ་འདྲ་ད་ལྟ་བཏང་གི་ཡོད་རེད། དཔེར་ན་ཟླ་ཉིན་ང་ཚོ་བོམ་བེ་ལ་མི་80་ཙམ་ཅིག་ལ། ད་ང་བོམ་བེ་ཆ་ཚང་འགྲོ་དེ་དུས་དེ་འབྲེལ་བ་ཡོད་ས་ཅིག་ལ་འདི་བྱས་ནས་སློབ་གྲྭ་མང་པོ་ཞེ་པོ་ཅིག་ནས་མི་80་ཙམ་སླེབས་རེད། དེ་ལ་ཉི་མ་གཅིག་ཆ་ཚང་ཨེ་མོ་རི་གི་དགེ་བཤེས་བློ་བཟང་བསྟན་འཛིན་དང་ཨ་ནི་དེ་འདྲའི་གི་ད་སློབ་ཚན་བསླབ་ཐུབ་མཁན་ཕྱི་རྒྱལ་ཨ་ཅག་གཅིག་སྐད་བཏང་ནས་ཉི་མ་གཅིག་ཆ་ཚང་ང་ཚོ་དེ་འདྲའི་ད་དོ་སྣང་ཡོང་བའི་ཆེད་དུ་འགྲེལ་བཤད་ཆ་ཚང་གཅིག་བརྒྱབ་ཡོད་རེད། ད་ད་ལྟ་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་ཕྱི་ཟླ་7་པའི་གི་ཟླ་གཞུག་ལ་དགེ་བཤེས་བློ་བཟང་བསྟན་འཛིན་ཕེབས་ཀྱི་ཡོད། ང་ཡང་འགྲོ་གི་ཡོད། ཨེ་མོ་རི་ཡུ་ནི་ཝར་སི་ཊི་ནས་ཡང་དགེ་རྒན་གཅིག་གཉིས་ཅིག་ཡོང་གི་རེད། དེ་བྱས་ནས་ད་ལྟ་ཡང་ཕ་གི་ལྡེ་ར་ལྡུན་ལ་ཝ་ན་རི་ཊི་རིཊ་སེན་ཊར་ཟེར་དེ་ལ་ད་སློབ་གྲྭ་གང་ལ་གང་འཚམ་ཅིག་གི་དགེ་རྒན་གདན་འདྲེན་ཞུས་ནས་དེ་ཚོ་ལ་ང་ཚོས་ད་སྦྱོང་བརྡར་དང་ཟབ་སྦྱོང་སྤྲད་ཀྱི་ཡོད་རེད། ཉི་མ་ཕལ་ཆེར་གསུམ་ཡིན་པ་ཡོད། ཨ་ནི་ཕྱི་ཟླ་12་ནང་ལ་ད་ལྟ་ངས་ཞུས་པ་ནང་བཞིན་བོད་པའི་དགེ་རྒན་ཚོ་ལ་ཟབ་སྦྱོང་ཅིག་སྤྲད་དེ་འདྲ་བྱ་བཞིན་ཡོད་རེད། ད་ཕ་གིར་རང་ལ་ཆ་བཞག་པ་ཡིན་ན་ང་ཚོས་ད་ལྟ་སྐད་ཆ་འདི་སམ་མར་2015་ངས་ད་གིན་གོང་ཞུས་སོང་ང་། སྐུ་མདུན་གྱིས་བཀའ་གནང་བ་ནས་བྱས་ནས་ཨ་ནི་སྤྱིར་བཏང་སྐུ་མདུན་གྱིས་ད་ལོ་མང་པོ་ཞེ་པོ་ཅིག་ཁོང་ནས་ཚན་རིག་པ་དང་དེ་ཚོ་གོ་བསྡུར་བྱེད་དུས་ཨ་ནི་བཟང་སྤྱོད་སྒོམ་དུས་བཀའ་སློབ་མང་པོ་གནང་ས་རེད། ད་དེ་ཚོ་ལག་བསྟར་བྱེད་དུས་ཨ་ནི་2015་ནས་བྱས་ནས་ང་ཚོ་ད་ལྟ་འཆར་གཞི་འདི་འདུག་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་དང་མཉམ་དུ་འཆར་གཞི་འདི་འདུག་བཟོས། ག་ཅི་སྙིང་རྗེ་གཞི་རྩ་བཞག་པའི་གི་ད་བཟང་སྤྱོད་སྤེལ་འདི་འཆར་གཞི་བཟོས་ཡོད། བཟོས་ནས་ད་ད་གིན་གོང་དུ་ཞུས་པ་2015་གི་ད་མཇུག་བསྡུ་བ་ཅིག་ལ་ནི་ད་ལྟ་འདི་སྒྲོམ་གཞི་འདི་ང་ཚོ་བཟོ་ཚར་བ་བྱས། ཨ་ནི་2016་སྒང་ལ་ཡང་བསྐྱར་དེའི་སྒང་ལ་ཚོགས་འདུ་ཅིག་ཚོགས། རེད་བ། ད་དེ་ལ་ང་ཚོ་Social Emotional Ethical Learning་ཟེར་འདི་སྒང་ལ་ད་ཚིག་འདི་བེད་སྤྱོད་བཏང་ན་ཡག་ས་རེད། དེ་འདྲ་ཅིག་བྱུང་ནས་ད་དེ་ནང་ལ་སྐུ་མདུན་ཕེབས་ཡོད་རེད། དེ་མིན་པའི་ད་ཐུབ་བསྟན་སྦྱིན་པ་ལགས་དང་ཌོག་ཊར་ཌེ་ནེལ་གོལ་མེན་དང་ཁོང་ཚོ་མང་པོ་ཞེ་པོ་ཅིག་ཕེབས་ནས་གོ་བསྡུར་བྱས་ནས་ཡང་བསྐྱར་སྤུས་དག་རུ་ཅིག་བཏང་། རེད་བ། དེ་ནས་ད་ག་ནང་བཞིན་གྱི་ད་གིན་ངས་གོང་དུ་ཞུས་ཚར་བ་རེད། སམ་མར་2016་དབྱར་ཁ་ལོ་ལ་ཡང་བསྐྱར་དེའི་སྒང་ལ་ད་ལྟ་འདི་Social Emotional Ethical Learning་དེ་ད་འདི་ཕའུན་ཌིང་ཟེར་ན་རེད། འདི་ཚོ་ལ་ད་རྐང་ཁུར་ལེན་མཁན་འདི་ཉམས་ཞིབ་པ་དང་མཁས་པ་ཌེ་ནེལ་གོལ་མེན་བྱས། ཌོག་ཊར་མརཀ་གྷི་རིན་བརག་བྱས། ལིན་ཌ་ལེན་ཏི་རི་ཟེར་བྱས། ཌོག་ཊར་ཀིམ་བར་ལེ་བྱས། དེ་ཚོ་དེ་ནས་བྱས་ནས་སམ་མར་དབྱར་ཁ་གི་2016་ནས་བྱས་ནས་ད་ཁོང་ཚོ་མུ་མཐུད་ནས་ཚོགས་བསྡད་ཀྱི་ཡོད་རེད། ཡང་སྲིད་མཚམས་མཚམས་ཚོགས་ཀྱི་ཡོད་རེད། མཚམས་མཚམས་ཕན་ཚུན་དོགས་གཅོད་བྱས་ནས་ད་དགེ་བཤེས་བློ་བཟང་བསྟན་འཛིན་དང་ཁོང་ཚོ་མཉམ་དུ་དེ་བྱས་ནས་ད་འདི་བྱས་འདུག་རེད། མུ་མཐུད་ནས་འགྲོ་བསྡད་ཀྱི་ཡོད་རེད། དེ་བྱེད་དུས་ད་ད་ལྟ་2016་གི་ད་མཇུག་དེ་བ་ལ་འདི་བྱེད་དགོས་རེད། ད་ཕི་སི་བི་ལི་ཊི་ཊེ་སི་ཊི་ཟེར་ད་འདི་བྱས་ནས་དེ་ཡང་དེ་རོགས་པ་བྱེད་མཁན་ཅིག་ཌོག་ཊར་གྷི་རིན་བརག་དང་ཤོ་ན་རི་ཅི་ཟེར་ཞིག་འདུག་ཁོང་ཚོ་རོགས་པ་བྱས། ཨེ་ནས་སི་པི་རིང་2017་ནང་ལ་ད་ཕི་སི་བི་ལི་ཊི་སི་ཊ་ཌི་དང་པོ་དེ་བདུན་ཕྲག་8་ནས་12་བར་དུ། རན་མཚམས་ཡོད་མེད། རན་མཚམས་ཡོད་མེད་ལྟ་ཡས་དེ་རེད་བ། Three grade level་ཟེར། ད་ཕལ་ཆེར་དམའ་རིམ་ཡིན་ན་དེ་འདྲ་ཅིག་ནས་ཅིག་སློབ་གྲྭའི་གི་རིམ་པ་གསུམ་ཙམ་ཅིག་ནང་ལོགས་ལ་ད་དེ་ཚོ་ག་རེ་ཟེར་དགོས་རེད། ད་རན་མཚམས་ཡོད་མེད་ཀྱི་བརྟག་དཔྱད་བྱས་ཏེ་འོ་འདི་བྱེད་ཀྱི་ཡོད་རེད། དེ་ནས་དབྱར་ཁ་2017་ནང་ལ། དེ་ནས་ང་ཚོས་དེ་ཝརཀ་ཤོབ། Educator Preparation Workshop་ཟེར་ཅིག་ཕྱི་ཟླ་7་པའི་9་ནས་7་པའི་15་བར་དུ་ད་ཁོང་ཚོ་ཕ་གིར་ཚུགས་ཡས་བྱེད་ཀྱི་ཡོད། དེ་ཚོ་ངས་ཞིབ་ཚགས་ཤེས་ཀྱི་མེད། དེ་འདྲ་བྱེད་ཀྱི་རེད། དེ་ནས་2017་གི་ད་མཇུག་དེ་བ་ལ་ཨ་ནི་ཕེ་སི་2་རན་མཚམས་ཡོད་མེད་ཀྱི་ད་བརྟག་དཔྱད་བྱེད་ཀྱི་རིམ་པ་གཉིས་པ་དེ་བྱས་རྗེས་དེ་དུས་ཨ་ནི་བསླབ་གཞི་ག་རེ་ཡོད་མེད་དེ་ཚོ་ཕར་བསླབ་ཡས་དང་། ཨ་ནི་དགེ་རྒན་སྦྱོང་བརྡར་སྤྲད་ཡས་དང་། རེད་བ། དེ་ག་ནང་བཞིན་སློབ་ཕྲུག་དང་དེ་མིན་པའི་གི་ད་རྒན་པ་སུ་དང་སུ་ཡིན་ན་དེ་ཚོ་ལ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འབྲེལ་བ་བྱེད་ཡས་དང་སློབ་སྦྱོང་སྤྲད་ཡས་འོ་དེ་ཚོ་བྱེད་ཀྱི་ཡོད་རེད། རེད་བ། ད་དེ་ཚོ་བྱེད་ས་ག་པར་བྱེད་ཀྱི་ཡོད་རེད། ས་ཆ་ཇོར་ཇི་ཡ་ད་ལྟ་ཨེ་ཊ་ལན་ཊ་ཁོ་རང་ལ་ཅིག་བྱེད་ཀྱི་ཡོད་རེད། དེ་ནས་ཨ་མི་རི་ཀ་གི་ས་གནས་ཀོ་ལོ་རེ་ཌོ་ལ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་མོན་ཊ་ན་ཟེར་ས་ཆ་འདི་ལ་ཅིག་བྱེད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ཡང་ཨ་མི་རི་ཀའི་གི་ཕྱི་ལོགས་སི་པེན། ཅི་ལི། འཇར་མ་ནི། ཨིན་ཌི་ཡ། རྒྱ་གར་འདི་ད་གིན་ངས་ཞུས་ཚར་སོང་ང་། འོ་དེ་ཚོ་ལ་ང་ཚོ་ད་འདུག་བྱེད་ཀྱི་ཡོད་རེད། མཁྱེན་སོང་ང་ལགས། དགེ་བཤེས་ལགས། ད་ལྟ་གོང་དུ་feasibility test གསུང་དུས་ད་ལྟ་རིན་བསམ་ཡོད་མེད་འདི། ད་གིན་དགེ་བཤེས་ལགས་བཀའ་གནང་ཡ་བྱས་པ་ཡིན་ན། འདིའི་གྲུབ་འབྲས་ལ་ཡ་གཙོ་བོ་ཞིག་རེད། དེ་ངས་ནོར་མེད་ན་དེ་འདྲ་འདྲ་གསུངས་སོང་། དེ་feasibility ད་ལྟ་འོས་འཚམ། ད་feasibility ཟེར་དུས་ད་རིན་བསམ་ཟེར་དེ་ཁྱོད་རང་ཚིག་ཅིག་བེད་སྤྱོད་བཏང་སོང་བ་འདི་རེད་ཤག feasibility ཟེར་དུས་ད་ག་རེ་ཟེར་དགོས་རེད། ཅིག་ཁོ་ཕར་བསླབ་དུས་ག་ཚད་ཚད་ཅིག་འཇུག་པོ་ཡོང་གི་འདུག་ཡག་ལོས་ཡོང་གི་འདུག་རེད་བ། ཨེ་ནི་འདི་བསླབ་ཐུབ་ས་རེད་མ་རེད། ད་ཁོར་ཡུག་དང་ག་རེ་སློབ་ཕྲུག་དང་ག་རེ་ཡིན་ན། ག་བ་ག་བ་བསླབ་ན་ཡོང་ས་རེད། ག་བ་ག་བ་བསླབ་ན་ཡོང་ས་མ་རེད། ད་དེ་ཚོ་བརྟག་དཔྱད་བྱེད་དེ་རེད། ད་རེད། རྩ་བའི་ད་ལྟ། ད་འདི་མཇུག་མ་བསླབ་ཚར་ནས་ཨེ་ནི་འདི་གྲུབ་འབྲས་ག་རེ་ཡོང་འདུག་ད་scientific research བྱེད་དེ་རེད། ལགས་སོ། དགེ་བཤེས་ལགས། ད་ལྟ་གོང་དུ་ད་ལྟའི་གོང་ས་མཆོག་གི་དགོངས་གཞི་འདིའི་ཐོག་ལ་ཡ་ཕྱག་ལས་གནང་མཁན། དམིགས་བསལ་གྱི་ད་ལྟ་བསླབ་གཞི་གཏན་འབེབས་ཡོང་ལ་ཉེ་བའི་དེའི་ཐོག་ལ་ཡ་ཕྱག་ལས་གནང་མཁན་ད་ལྟ་ཕྱི་ལོགས་ཀྱི་མཁས་པ་ཌེ་བིད་གོལ་མན་ལགས་དང་ལིན་ཌ་ལིན་ཐི་ལ་སོགས་པ་ཁ་ཤས་ཤིག་གསུངས་གནང་སོང་ལ། དེ་ང་རང་ཚོ་བོད་པའི་ཕྱོགས་ནས་འདི་ནང་ལོགས་ལ་ཡ་སུ་སུ་ཡོད་རེད་ལགས། བོད་པའི་ཕྱོགས་ནས་ད་འདི་ནང་གནས་ཚུལ་མགོ་ཚོས་པ་བྱས་ནས། དེ་བཞིན་དགོངས་དག་འགོ་དབུ་བཙུགས་པ་ནས་ལས་རིམ་འདི་དབུ་བཙུགས་པ་ནས་ཅིག་ད་ལྟ་བར་དུ་ཡོད་བསྡད་པ་ད་སུ་སུ་ ད་ལས་རིམ་ནས་དབུ་བཙུགས་པ་ཟེར་ན་ད་དང་པོ་ང་ཚོ་དང་པོ་དེ་བཀའ་མངགས་གནང་ས་འདི་ངས་ད་གིན་གོང་དུ་ཞུས་པ་ནས་དགེ་བཤེས་བློ་བཟང་བསྟན་ཤེས་དགེ་བཤེས་དགྲ་འདུལ་ང་ཚོ་གསུམ་ལ་མངགས་རེད་བ། ད་དངོས་སུ་ལས་ཀ་བྱེད་ཡོང་དུས་ད་ཁོ་རང་སྡེ་སྲིད་ནི་ང་ཚོ་འདྲ་བས་ན་འདི་བ་བསྡད་དེ་ཡོད་རེད། ཚོགས་འདུ་ཚོགས་ཐུབ་ཀྱི་ཡོད་མ་རེད། ཤེས་ཡང་ཤེས་ཀྱི་ཡོད་མ་རེད། རེད་བ། སློབ་ཚན་བཟོས་དེ་འདྲ་ལ་ཁེལ་ཡོད་མ་རེད་བ། ཡིན་ན་ད་འདི་བ་རྒྱ་གར་ནང་དང་ག་བ་ཡིན་ན་དེ་ཚོ་ཡར་མར་ཅིག་ཕྱག་དཔེ་བྱེད་དང་འགྲེལ་པ་བྱེད་དང་དེ་སྐད་ཆ་བཤད་དེ་ཚོ་སྐོར་ལ་དེ་ཚོ་ད་ང་ཚོས་ད་མཉམ་རུབ་བྱེད་བསྡད་ཀྱི་ཡོད་རེད་བ། དེ་མ་གཏོགས་དངོས་སུ་སློབ་གཞི་བཟོ་ཡས་ཁོ་རང་ནང་ལོགས་ལ་སློབ་ཚན་བཟོ་ཡས་ཁོ་རང་ནང་ལོགས་ལ་རིགས་ཁ་ཤས་ཅིག་ཁོ་སློབ་ཚན་བསླབ་མྱོང་མཁན་སློབ་ཚན་བཟོ་མྱོང་མཁན། དེ་ལ་སློབ་ཚན་དེ་འདྲས་བསླབ་ན་སྐྱོན་ག་རེ་ཡོད་མེད་དགེ་ག་རེ་ཡོད་མེད་སྤུ་གུ་ལ་རན་གྱི་ཡོད་མེད་དེ་ཚོ་ཤེས་མཁན་ཅིག་དགོས་རེད་བ། འོ་དེ་ཚོ་རིགས་དེ་ད་ཚན་རིག་པ་ཡིན་ན་རེད། དེ་འདྲས་ལྷག་པར་དུ་བཟང་སྤྱོད་རང་བསླབ་མཁན་ལོ་20་30་བསླབ་ཚར་མཁན་དེ་ཚོ་རིགས་དགེ་རྒན་མང་པོ་བསྐོངས་ཡོད་རེད། དེ་ཚོ་གཅིག་བྱས། དེའི་མཉམ་དུ་མཁས་པ། སྐུ་མདུན་གྱི་དགོངས་གཞི་གང་ལ་གང་འཚམ་རྟོགས་མཁན། རེད་བ། ནུབ་ཕྱོགས་པའི་གནས་ཚུལ་གང་ལ་གང་འཚམ་རྟོགས་མཁན། གང་ཟེར་ན་སྐུ་མདུན་དགོངས་གཞི་རེད་དེ་ཡིན་ན་ལབ་སྟངས་འདུག་སེ་ལབ་ན་འཇུག་པོ་ཨ་ཡོད་ན། འདུག་སེ་ལབ་ན་འཇུག་པ་མེད་འགྲོ། དེང་སང་འདི་ལབ་བསྡད་མཁན་མང་པོ་འདུག་བ། སྤྱིར་བཏང་འདི་འདྲ་པོ་འདྲ་པོ་བཟང་སྤྱོད་ལབ་བསྡད་མཁན་མང་པོ་ཡོད་རེད། དུས་ཚོད་དང་ཡང་འགལ་འདུ་ཆགས་ཀྱི་འདུག་མི་འདུག་ཁོས་ང་ཚོས་ཆགས་ཡས་དེ་ཁོ་ཚོས་འདི་མ་རེད་ང་ཚོ་ཡག་ཤོས་རེད་འདི་ལབ་ཡས་དོན་དག་མ་རེད་བ། ཡང་ང་ཚོས་འདི་འདྲ་མི་འདྲ་ཅིག་བཟོས་ནས་ཁོང་ཚོ་ཁོང་ཁྲོ་ཟ་ཡས་འདི་ཡས་མ་རེད་བ། བྱེད་དུས་ཚོད་ཚང་མ་ལ་གཅིག་གཅིག་གཅིག་ལ་དོ་ཕོག་མ་ཡོང་གི་ཐོག་ནས་ཡག་པོ་མཉམ་རུབ་བྱས་ནས་འགྲོ་ཐུབ་ཡས་ཅིག་འཆར་གཞི་ཅིག་བཟོ་དུས་ཨ་ནི་ཚིག་བེད་སྤྱོད་བཏང་སྟངས་རེད་ག་རེ་ཐོག་ལ་ཡིན་ན་འདི་ཤེས་དགོས་དུས་ད་དེ་མི་མང་པོ་ཅིག་ཉམས་མྱོང་ཡོད་མཁན་མང་པོ་ཅིག་མེད་ན་ཡོང་གི་མ་རེད་བ། ད་དུས་ཚོད་ནང་ལ་རྐང་ལས་ཀ་བྱེད་དེ་ངས་ད་ད་ལྟ་ང་ཚོ་བོད་པའི་ཕྱོགས་ལ་ནི་ཐུབ་བསྟན་སྦྱིན་པ་སྐུ་མདུན་དགོངས་གཞི་ཆ་ཚང་རྟོགས་ཀྱི་ཡོད་རེད། ཨ་ནི་དེང་སང་གི་ད་ནུབ་ཕྱོགས་པའི་འགྲོ་སྟངས་མང་པོ་ཞིག་མཁྱེན་གྱི་ཡོད་རེད། ཐུབ་བསྟན་སྦྱིན་པ་ད་འགོ་གསར་གསར་ནས་ང་ཚོ་གོ་བསྡུར་བྱེད་ས་ད་ནི་ཨེ་ཊི་ལན་ཊ་འགྲོ་དུས་ང་ཚོ་ཐུག་ནས་གོ་བསྡུར་མང་པོ་བྱས་ཡོད་རེད། དེ་བྱས་ནས་ཨ་ནི་ཁོ་རང་གི་དེ་ཡང་དཔེ་ཅིག་ག་རེ་ཟེར་དགོས་རེད། ད་ཕིཌ་བེག་ཟེར་དགོས་རེད་བ། ད་ཁོ་རང་གི་བློ་སྐྱེད་འདྲ་བོ་དེ་འདྲ་མང་པོ། ཁོ་དངོས་གནས་ཁོ་རང་འགན་ཁུར་ནས་སྐད་ཆ་བཤད་ཀྱི་ཡོད་ཙང་ཁོ་རང་ཤེས་ཀྱི་རེད། དགེ་བཤེས་བློ་བཟང་བསྟན་འཛིན་ཁོ་རང་རྐང་བྱེད་མཁན་ཅིག་ཡིན་དུས་ཁོ་རང་གི་དེ་ཚང་རྒྱུས་ཡོད་རེད། དེ་ཚོ་འགན་གཅིག་ལེན། དེའི་ནང་ལ་ང་ཚོ་རྒྱུས་ཡོད་པ་ད་སྐུ་མདུན་དགོངས་གཞི་གང་ལ་གང་འཚམ་ཤེས་བསྡད་མཁན་ད་དེང་སང་སྐད་གྲགས་ཡོད་བསྡད་མཁན་ག་རེ་ཟེར་དགོས་རེད། ད་emotional intelligence དང་ཅིག་social intelligence ད་ཅིག་མང་པོ་ཞེ་པོ་ཅིག་དེབ་སྐད་གྲགས་ཆེན་མང་པོ་བྲིས་བསྡད་མཁན་ཅིག་འདུག་བ། ཌེ་ནེལ་གོལ་མེན་ད་སྔོན་མ་ནས་ང་ཚོ་རྒྱུན་རིང་པོ་མཉམ་དུ་ཡོད་མཁན་རེད། ཁོ་རང་ད་ད་དོན་དག་འདི་དམིགས་བསལ་གྱི་སྐད་གྲགས་ཡོད་མཁན་ད་ལིན་ཌ་ལིན་ཏི་རེ་ཟེར་མཁན་འདྲ་བོ་ད་ཀིམ་བར་ལི་ཟེར་མཁན་ད་དེ་ཚོ་རིགས་དེ། དེ་འདྲ་ཡོད་རེད། ད་དེ་མེད་པ་མང་པོ་ཞིག་ཡོད་རེད་དེ། ལགས་སོ། Advisory Board ནང་ལ་དཔེ་དེ་མི་མང་པོ་སྐད་གྲགས་ཆོད་བསྡད་མཁན་དེ་འདྲ་རེད། ལགས་སོ། དཔེར་ན་ད་རོབ་སི་ལབ་ཡིན་ན་སི་ལས་ཨེ་ལར་ཟེར་མཁན་འདྲ་བོ་དང་། ལིན་ཌ་ཀྲིག་ཧེཌ་ཟེར་མཁན་འདྲ་བོ་དང་ཧྥ་རན་སི་ཌི་ཝོལ་ཟེར་མཁན་ད་ཚན་རིག་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཨེ་ཐིག་སྒང་ལ་ཤུགས་ཆེན་པོ་ལས་ཀ་བྱེད་མཁན་དེ་འདྲ་རེད། རལ་ཕ་ཌི་ཀླེ་མེན་ཟེར་མཁན་འདྲ་བོ་དང་དེ་ནི་ཨའི་རི་ཨེ་ཟིན་ཟེར་ནས་ང་ཚོ་རྒྱུན་རིང་པོ་བོད་པའི་དགོན་སྡེ་ཁག་ལ་སློབ་ཅིག་ཚན་རིག་བསླབ་རྒྱུ་ཡོད་མཁན་རེད། གེ་རི་ཧོག་ཡུ་ནི་ཝར་སི་ཊི་གི་ཝའི་སི་པི་རེ་སི་ཌེན་ཊི་རེད། དེ་དང་དེ་ལ་སོགས་པ་ད་ངས་མིང་འདི་མང་པོ་ཞེ་པོ་ཅིག་འདུག་བགྲང་ཐུབ་ཡས་ཁྱད་མི་འདུག་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དགེ་བཤེས་ལགས། ད་ལྟ་གོང་དུ་ངའི་དྲི་བ་གཅིག་ལན་ནང་ལ་ཡ་དེ་འདྲ་གསུངས་གནང་སོང་། ད་ལྟ་མ་འོངས་པ་བསླབ་གཞི་འདི་མར་ཡོང་བའི་སྐབས་ལ་རིམ་པ་དང་པོ་ཁོངས་ལ་ཡ་ད་དགེ་རྒན་ཚོ་ལ་ཟབ་སྦྱོང་གནང་གི་རེད་གསུངས་དུས་སྐབས་ལ་ཡ། ད་ལྟ་སྤྱི་ཟླ་7པའི་ནང་ལྡི་ལི་ལ་འཚོགས་པའི་གི་ཚོགས་འདུ་འདིའི་ཐོག་ལ་གལ་སྲིད་ངས་ནོར་མེད་ན་ཊ་ཊ་ཨིན་སི་ཊི་ཊུ་ཁོ་རང་ཚོ་སློབ་གྲྭ་ཡིན་ན་གཅིག་གི་རྒན་ལགས་གཅིག་གིས་དེ་འདྲས་གསུངས་ཡོད་ས་རེད། བཟང་སྤྱོད་འདི་རྒན་ལགས་ལ་ཡ་བསླབ་ཡས་ཅིག་མ་རེད། རྒན་ལགས་རང་ཉིད་ལ་རྒྱུད་ལ་མྱོང་བའི་ཐོག་ནས་ཡོང་དགོས་ཡ་རེད་ཟེར་ནས་གཅིག་གལ་སྲིད་ངས་ནོར་མེད་ན་དེ་འདྲ་འདྲ་ཞིག་དྲན་བསྡད་ཀྱི་འདུག་གལ་སྲིད་དེ་འདྲ་ཡིན་པ་ཡིན་ན་མ་འོངས་པ་དགེ་རྒན་བདམས་པའི་སྐབས་ལ་ཡ་དགེ་རྒན་དེ་བརྒྱ་ཆ་གཞིར་བཞག་བདམས་གནང་གི་རེད། རྣམ་པ་ཚོ་ཨ་ནི་གཅིག་དེ་ཡང་དགེ་རྒན་གཅིག་སོ་སོ་དོ་སྣང་ཡོད་མཁན་ཅིག་བདམས་གི་རེད། ག་འདྲས་བདམས་གནང་གི་རེད། འདིའི་སྐོར་ལ་ཡ་དགེ་བཤེས་ལགས་ད་ལྟ་ག་འདྲས་ག་འདྲས། ད་ངས་ད་ལྟ་ཆ་ཚང་དེ་ཤེས་ཀྱི་མེད། ག་འདྲས་བདམས་ཀྱི་ཡོད་མེད་དེ་སྐད་ཆ་དེ་བདེན་པ་རེད་བ། བཟང་སྤྱོད་སོ་སོ་བཟང་སྤྱོད་མེད་ན་མི་ལ་ལབ་ཤེས་ཀྱི་མ་རེད་བ། ད་ཡིན་ན་འདི་ལྡང་ཡོང་དུས་ཨ་ནི་དེ་འདྲས་བཟོས་ནས་བཟང་སྤྱོད་བསླབ་ཡས་འདོད་པ་ཡོད་ཟེར་ལབ་པ་ད་ག་རང་གིས་བཟང་སྤྱོད་ལ་དབྱིངས་མེད་མཁན་ཅིག་མེད་ན་བསླབ་ཀྱིན་ཟེར་གི་མ་རེད་བ། མ་བྱས་དུས་ད་ག་རང་གིས་གང་ལ་གང་འཚམ་དེ་བྱེད་ཆོག་ཚང་དུ་ཡོད་རེད་བ། ཨ་ནི་ཁོ་གིས་འཇམ་སྦྱོང་ལྟ་གི་རེད་བ། འཇམ་སྦྱོང་། འཇམ་སྦྱོང་ད་ནི་ཁོ་ག་རེ་ཟེར་དགོས་རེད། ཁོ་དཔེར་ན་ཁ་ཤས་ཨི་ཐིག་སི་ཁོ་རང་དང་པོ་ནས་བསླབ་བསྡད་མཁན་ཡིན་ན་ད་ག་རང་བྱེད་ཆོག་མང་པོ་ཚང་ས་རེད་བ། སྤྱིར་བཏང་ཨི་ཐིག་སི་བསླབ་བསྡད་མཁན་ལྷག་པར་དུ་དགེ་རྒན་ལོ་རིང་པོ་བྱེད་བསྡད་མཁན་ན་ད་དམིགས་བསལ་བྱེད་ཆོག་ཚང་ས་རེད་བ། ད་དེ་མེད་པ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་བོད་པའི་དགེ་རྒན་མང་པོ་ཅིག་གིས་ད་ཁོ་ད་ལྟ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་གི་འདི་ནས་བཤད་བཞག་ཡ་དོན་དག་འདི་ནང་ཆོས་ནང་ལ་ཡོད་དེ་འདི་མང་པོ་སྦྱངས་བསྡད་ཡོད་རེད། མང་པོ་ཅིག་གིས། དེ་ཚོ་རིགས་འདི་ཡང་ཁྱད་ཆོས་ཁོ་རང་ཚང་འགྲོ། ནང་ཆོས་བསླབ་ཡས་ད་མ་རེད་དེ་གང་ཅི་ཕ་གིར་བསླབ་དགོས་ཡས་འདི་ཁོས་གང་ལ་གང་འཚམ་མགོ་ཚོས་བསྡད་ཡོད་རེད། མི་ཁོ་རང་གང་ལ་གང་འཚམ་ཡག་པོ་ཆགས་བསྡད་ཡོད་རེད་བ། དེ་ཚོ་ད་ག་རེ་ཟེར་དགོས་རེད། སྤྱིར་བཏང་དུ་མི་དེ་དངོས་གནས་བསླབ་མཁན་དེ་ཚོ་ལ་གང་ལ་གང་འཚམ་གྱི་དགེ་རྒན་གྱི་ཁྱད་ཆོས་ཚང་མི་ཚོ་ཚོ་ད་སྤྱིར་བཏང་འགྲོ་སྟངས་རེད་བ། དེ་ཚོ་ལྟ་གི་རེད་བ། དགེ་བཤེས་ལགས་ང་ཚོས་གོ་ཡ་ལ་ཡ། དགེ་བཤེས་ལགས་སྐུ་སྒེར་གྱི་ད་བཞེད་ཕྱོགས་ཞུ་དགོས་རེད་པས། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དང་ཨ་ནི་བོད་པའི་གི་ད་ང་རང་ཚོ་སྲོལ་རྒྱུན་གྱི་ད་ལེགས་བཤད་ཞུ་དགོས་རེད་པས། དམ་པའི་ལྷ་ཆོས་དང་འཇིག་རྟེན་མི་ཆོས་གསུང་གི་ཡོད་རེད་བ་ལ། འདི་ལ་ཡང་དགེ་བཤེས་ལགས་འགྲེལ་བཤད་མ་འདྲ་བ་ཞིག་སྐྱོན་གནང་གི་ཡོད་ས་རེད། འདི་ག་འདྲ། འགྲེལ་བཤད་མ་འདྲ་ཟེར་ན་ངའི་གི་བསམ་ཚུལ་ནང་ལ་ངས་བྱས་ཙང་ངས་ད་ལྟ་ལབ་པ་ནང་བཞིན་ད་ལྟ་སྐུ་མདུན་དགོངས་བཞེད་འདི་སྒྲུབ་དེ་ཚོ་བྱེད་དུས་གང་ལ་གང་འཚམ་དེབ་ཀློག་ནས་མགོ་ཚོས་པ་བྱེད་དགོས་རེད་མ་གཏོགས་དེ་ག་པ་ག་བཤད་ནས་ཕན་གྱི་མི་འདུག་ཟེར་ལབ་ཡོང་དུས་ངས་ཕྱི་རྒྱལ་དེབ། སེ་ཀུ་ལར་ཨེ་ཐིག་སི་ད་སེ་ཀུ་ལ་རི་ཟིམ་མང་པོ་སྐོར་ལ་དེབ་ཉོས་ནས་ངས་ཀློག་ཡིན། ཨི་མོ་ཤིན་སྐོར་ལ་དེབ་ཉོས་ནས་ཀློག་ཡིན་རེད་བ། ཨ་ནི་པྲོ་སོ་ཤལ་ཨེ་ལི་མེན་ཊི་སྐོར་ལ་དེབ་ཉོས་ནས་ཀློག་གི་ཡོད། ད་ནང་བཞིན་བོད་པའི་བསྟན་བཅོས་ནང་ལ་ག་རེ་འདུག་ལྟ་ཡོང་དུས་དཔེ་དེ་བོད་པའི་བསྟན་བཅོས་ནང་ཧང་སང་ཡས་རེད་འདུག་བ། ལུགས་ཀྱི་བསྟན་བཅོས་ཟེར་དེ་ཚོ། ལུགས་ཀྱི་བསྟན་བཅོས་སྐྱེས་བུ་སོ་ཐིག་ལུགས་ཀྱི་བསྟན་བཅོས་ཤེས་རབ་བརྒྱ་པ། དེ་ནས་ཆུ་ཡི་བསྟན་བཅོས་མེ་ཡི་བསྟན་བཅོས་ལྕགས་ཀྱི་བསྟན་བཅོས་རླུང་གི་བསྟན་བཅོས་ཟེར་ད་མང་པོ་ཞེ་པོ་ཅིག་འདུག་བ། དེ་ཚོའི་ནང་ལ་འདི་ཡོད་པ་མ་ཟད་འདུག་སེ་ཀློག་ཡོང་དུས། འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་འདུག་བ་དེ། ད་འཇིག་རྟེན་མི་ཆོས་ཟེར་དུས་ད་ཆོས་དམིགས་བསལ་ཁས་ལེན་གྱི་མེད་ན་ཟེར་བ་རེད་དོན་དག་དམ་པའི་ལྷ་ཆོས་ཟེར་དུས་ད་ཐར་པ་དང་ཐམས་ཅད་མཁྱེན་པ་འདི་ཚོ་གཙོ་བོ་དམིགས་ནས་ཡང་ཉམས་ལེན་བྱེད་ཅིག་ད་དེ་འདྲས་མེད་པ་ཡིན་ན་འཆམ་མཐུན་བསྡད་དགོས་རེད། བྱས་ཙང་འཇིག་རྟེན་མི་གཅིག་ཡིན་ན་དཀྱུས་མ་གཅིག་ཡིན་ན་ཡང་རེད་བ། དེ་འདྲས་ཆོས་ཀྱི་མ་ཤེས་མཁན་དང་ཁས་མི་ལེན་མཁན་ཞིག་ཡིན་ན་ཡ་རབས་སྤྱོད་བཟང་དགོས་རེད་ཟེར་ནས་བྲིས་འདུག་བ། ད་དེ་ཚོ་བྲིས་ཆོག་མང་པོ་གཅིག་ནང་ལ་ཡང་ཆོས་དང་འཇིག་རྟེན་གཉིས་ཀ་གི་སྐད་ཆ་འདུག་ད་འདུག་དཔེར་ན་རིན་ཆེན་ཕྲེང་བ་སོགས་འདྲ་བ་ཡིན་ན། རེད་བ། གཉིས་ཀ་ཡོད་རེད་དེ། ཆོས་ཀྱི་སྐོར་དེ་ཤུགས་ཆེན་པོ་ཡོད་རེད། ཡ་རབས་སྤྱོད་བཟང་བྱེད་ཀྱི་སྐོར་དེ་གཉིས་ཀ་ཤུགས་ཆེན་པོ་ཡོད་རེད། ད་འགའ་ཤས་གཙོ་བོ་འཇིག་རྟེན་མི་ཆོས་རང་བྱས་ནས་ད་ལུགས་ཀྱི་བསྟན་བཅོས་མང་པོ་ཞེ་པོ་ཅིག་དེ་རེད་འདུག་བྱེད་ལུགས་བྱེད་སྟངས་དེ་འདྲ་རེད་ཟེར་ཡ་ཅིག་རེད་འདུག་བ། ཆོས་ཁས་མི་ལེན་པ་ཡིན་ན་འདྲ་ག་རེ་ཡིན་ན་སྤྱིར་བཏང་ནས་ཡ་རབས་སྤྱོད་བཟང་བྱེད་ལུགས་བྱེད་སྟངས་དེ་འདྲ་རེད། ད་ཧིན་དི་ནས་ཡིན་ན་ནི་ཏི་ཤཱ་སྟྲ་ཟེར་དེ་རེད་འདུག་བ། འོ་དེ་འདྲ་ཡིན་དུས། ད་ངས་དེ་ཁ་སང་སྔོན་མ་ཁ་ཤས་ཅིག་ལ་མཁས་དབང་ཁ་ཤས་ཅིག་ལ་ཞུས་ཞུས་བྱུང་། ང་ཚོ་ཚོགས་འདུ་སྐབས་ལ། ད་དངོས་གནས་དྲང་གནས་ཡིན་ན། ཁ་ཐུག་བྱས་བཞག་པ་ན་འཇིག་རྟེན་མི་ཆོས་ཟེར་ལབ་བཞག་ན་རྦད་དེ་མ་འགྲིག་ཁྱོན་ནས་མི་འདུག་སེ་ཀུ་ལར་ཨེ་ཐིག་སི། འདི་ངའི་བསམ་ཚུལ་རེད། ཡིན་ན་ཡང་ད་ལྟ་སེ་ཀུ་ལར་ཨེ་ཐིག་སི་ཟེར་མཁན་དེ་ལ་ང་ཚོ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ལབ་དགོས་ཡའི་རྒྱུ་མཚན་ག་རེ་ཟེར་ན། ཨིན་ཇི་ཚིག་སེ་ཀུ་ལར་ཨེ་ཐིག་སི་ཟེར་ཁོ་བེད་སྤྱོད་བཏང་བ་ཡིན་ན། ད་ཁོ་བསྒྱུར་དགོས་རེད་བ། ད་ཁོ་བསྒྱུར་དུས་ད་ད་ལྟའི་ཆ་ལ་དྲག་ཤོས་ཅིག་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ནས་ཡག་ཤོས་རེད་ཤག་ཟེར་ནས་ད་དེ་བེད་སྤྱོད་བཏང་བསྡད་ཡོད་རེད། དེ་བསྒྱུར་བ་ཡིན་ཙང་དེ་འདྲ་དེ་ཨིན་ཇི་ནས་བསྒྱུར་བ་མེད་ན་ཨེ་ནི་འགྲིག་གི་རེད་པས། འཇིག་རྟེན་མི་ཆོས་ཟེར་ནས་རྦད་འགྲིག་འདུག་བསམ་གྱི་ཡོད་རེད་ངས། ལགས་ལགས་སོ། དགེ་བཤེས་ལགས། ངས་བཀའ་འདྲི་ཞུ་ཡ་ད་ག་ཡིན། ཨ་ནི་ད་རིང་གི་ལས་རིམ་འདིའི་ཐོག་ནས་ང་ཚོ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་དགོངས་གཞི་འདི་དང་འབྲེལ་བྱས་ཨ་ནི་མ་འོངས་པ། ད་ད་ལྟའི་ཆ་ལ་ཡ་ཨེམ་རི་ནང་ལ་ཡ་ལྟེ་གནས་ཁང་གསར་འཛུགས་དང་རིམ་པས་ཨ་ནི་ཅིག་ལས་རིམ་ག་རེ་ཡོང་གི་ཡོད་མེད་དེ་གའི་ཐོག་ལ་ཡ་ཨ་ནི་དུས་ཚོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། ཐུགས་རྗེ་གནང་།